ཡ་ད། ང་ཚོ་ཡ་གི་འདི་ཁ་སང་ཞུ་ཡག་གི་ས་བཅད་འདི་རེད་དོ། རྩ་བའི་ས་བཅད་མ་ཡིན་ན་མ་རྩ་བ་བཀྲམ་ཡོང་དུས་ག་ལ་རྩ་བའི་ས་བཅད་བརྒྱད་པ། ཉོན་མོངས་མངོན་གྱུར་བའི་གཉེན་པོ་སྒོམ་ཚུལ་ཟེར་བྱས། ཉོན་མོངས་མངོན་གྱུར་བ་ཟེར་དུས་ག་ལ་ད་ང་ཚོ་མེད་དེ་ཅིག་ག་ལ་བ་རྐྱེན་འཕྲད་ནས་ཉོན་མོངས་ཡར་སྐྱེས་བསྡད་པའི་སྐབས་དེ་ལ་ཉོན་མོངས་མར་ཆུང་བཏང་ཡག་གི་ཐབས་ཤེས་དེ་ལ། སྒོམ་ཚུལ་དེ་ལ་ད་ལྔ། ས་བཅད་ལྔ་འདུག་རེད་བ། ས་བཅད་ལྔ་བཤད་ནས་ཁ་སང་དེ། ས་བཅད་དང་པོ་དབང་པོ་སྒོ་སྡོམ་ཞིང་གཉེན་པོ་བསྟེན་པ་དེ་འགྲོ་རེད། དེ་ནས་ཡིད་དབང་བསྲུང་བ་དེ་འགྲོ་རེད། དེ་ནས་འདུན་པའི་ཉེས་དམིགས་སྒོམ་པ་དེ་འགྲོ་རེད། འདུན་པའི་ཉེས་དམིགས་སྒོམ་པ་དེ་འགྲོ། དེ་ནས་དེའི་གཞུག་གུ་དེ་ལ་དབང་པོ་སྒོ་སྡོམ་པའི་ཕན་ཡོན་ཟེར་བྱས། འོ་ད་དེ་ལས་དེ་རེད། ནང་གསེས་ཀྱི་ས་བཅད་ལྔ་སོར་བྱས། འོ་ད་དེ་ཡིན་དུས་དབང་པོ་སྒོ་སྡོམ་པའི་ཕན་ཡོན་ལབ་དུས་ག་ལ། ང་རང་ཚོ་ལུས་ངག་ཡིད་གསུམ་ཅིག་གི་སྒོ་སྡོམ་ཟེར་དུས་ག་ལ་ད་ཉེས་སྤྱོད་ལས་སྲུང་བའི་ཕན་ཡོན་དེ་ག་རེ་རེད་ལབ་ཡིན་ན་ད་དེ་རེད་ཤག་ད་ལྟ་འདི་ཁ་སང་གི་རྩ་བ་མཚམས་དེ་སླེབས་དུས་ག་ལ། ད་འཇིག་རྟེན་པ་ཟེར་དུས་ང་ཚོ་འདི་ཡིན་དགོས་རེད་བ། འཇིག་རྟེན་པ་ཟེར་གཅིག་བྱས། དེ་ནས་ཆོས་པ་ཟེར་སྡེ་ཚན་གཉིས། འཇིག་རྟེན་པ་ཆོས་པ་ཟེར་གཉིས། ད་འཇིག་རྟེན་པ་ལབ་དུས་ག་ལ་ང་ཚོ་ཚེ་འདི་གི་ད་ཅིག་གི་ལྟོ་གོས་ཀྱི་ཆེད་དུ་བསམ་བློ་ཤ་སྟག་འཁོར་བྱས་ནས་སྐྱེ་བ་ཕྱི་མ་ཕན་ཆད་ལ་བསམ་བློ་མ་འཁོར་མཁན་དེ་འཇིག་རྟེན་པ། དེ་ནས་ཆོས་པ་ལབ་དུས་ག་ལ། ཆོས་པ་དེ་ལ་རབ་འབྲིང་ཐ་གསུམ། ཆོས་པ་ད་ཅིག་གི་རབ་འབྲིང་ཐ་མ། ཐ་མ་དེ་ག་རེ་བཞག་པ་ཟེར་ན་ད་དེ་ནས་ང་ཚོ་དེ་བཞག་རོགས། ཚེ་འདི་གལ་ཆེན་པོ་མ་བརྩི་ཡ། སྐྱེ་བ་ཕྱི་མ་ཟེར་ཡ་དེ། སྐྱེ་བ་ཕྱི་མ་ཅིག་གི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་མནར་ཚུལ་དུ་ཇི་མ་ཇི་བཞིན་བསམ་ནས་དེ་ལས་བྲལ་འདོད། མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་འདོད་ཀྱི་བློ་ཡོད་དུས་ཉིན་དེ་སྐྱེས་བུ་ཆུང་ངུ་ཐ་མ། དེ་ནས་སྐྱེས་བུ་འབྲིང་ལབ་དུས་ག་ལ། རང་ཉིད་སྐྱེ་བ་ཕྱི་མ་ལ་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་ཡག་གི་དོན་གཉེར་མི་བྱེད་ཡ། མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་པས་ན་ད་ལྟ་ནང་བཞིན་བྱས་ནས། མིའི་ལུས་རྟེན་ཐོབ་བསྡད་པའི་སྐབས་ལ་སྡུག་བསྔལ་ག་རེ་ཡོད་པ་དེ་ནང་བཞིན་ཅིག་མ་གཏོགས་དེ་ལས་ལྷག་ག་ཅིག་ཐོབ་ཡ་མེད་པ་རེད། མེད་པ་ཡིན་དུས་ག་ལ་དེ་ཐོབ་ན་ད་དགེ་མཚན་གང་མི་འདུག་དེ་ལས་ཀྱང་འཁོར་བ་སྤྱི་ལས་ཐར་དགོས་འདུག་བསམ་པའི་བློ་ཡོད་དུས་ཉིད་དེ་སྐྱེས་བུ་འབྲིང་བྱས། དེ་ནས་སྐྱེས་བུ་ཆེན་པོ་ཟེར་དུས་ག་ལ་རང་ཉིད་གཅིག་པུ་འཁོར་བ་ལས་ཐར་བ་ཙམ་མི་འགྲིག་པ། མ་རྒན་སེམས་ཅན་ཐམས་ཅད། ད་མ་རྒན་སེམས་ཅན་ཐམས་ཅད་ལ་ཕན་འདོགས་བྱེད་ཐུབ་ཡ། མ་རྒན་སེམས་ཅན་ཐམས་ཅད་ལ་ཡ་ད་ཅིག་གི་ཕན་པའི་བྱ་བ་སྒྲུབ་པ་བྱེད་དགོས་ཀྱི་འདུག་བསམ་པའི་ཐོག་ནས། དེ་ནས་སེམས་ཅན་ཐམས་ཅད་བདེ་བ་ལྡན་འདོད་ཀྱི་བློ་དང་སྡུག་བསྔལ་བྲལ་འདོད་ཀྱི་བྱམས་པ་དང་། ག་རེ་ཟེར་སྡུག་བསྔལ་བྲལ་འདོད་ཀྱི་སྙིང་རྗེ་དང་བདེ་བ་ལྡན་འདོད་ཀྱི་བྱམས་པ་ལ་སོགས་པ་སྦྱང་མཁན་དེ་ལ་སྐྱེས་བུ་ཆེན་པོ། དེ་ཡིན་དུས་ད་ལྟ་དབང་པོ་སྒོ་སྡོམ་པའི་ཕན་ཡོན་ནང་ལོགས་ལ། འཇིག་རྟེན་པ་རྣམས་ཀྱིས་ཟེར་ལ་རེད། འཇིག་རྟེན་པ་རྣམས་ཀྱིས་ཚེ་འདི་གི་ད་ལྟོ་གོས་གཏམ་གསུམ་ཆེད་དུ་ད་བསམ་བློ་འཁོར་གྱི་ཡོད་པ་ཡིན་དུས་འདོད་པའི་འདོད་ཡོན་ལྔ་གི་རྗེས་ལ་འགྲོ་གི་རེད། འདོད་པའི་འདོད་ཡོན་ལྔ་པོ་དེ་དངོས་གནས་བྱས་ན་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་གསུངས་ཡོད་རེད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་རེད། ཡིན་ན་ཡང་འདི་ཚོ་མི་རྟག་པ་ཡིན་པའི་བསམ་བློ་མ་འཁོར། སྡུག་བསྔལ་བའི་རང་བཞིན་ཡིན་པའི་བསམ་བློ་མ་འཁོར་བ་ཡིན་དུས། དེ་ནས་གཟུགས་བཟང་པོ་སྒྲ་བཟང་པོ་དྲི་བཟང་པོ་རོ་བཟང་པོ་རེག་བྱ་བཟང་པོ་ལ་དཔེ་གཡེངས་བྱས་ནས་དེ་ནས་དེའི་ཆེད་དུ་རྒྱུག་འགྲོ་གི་རེད། ད་དེ་ལས་ཀྱང་སྐྱེས་བུ་མཆོག་ཟེར། ད་དེ་ལས་འཇིག་རྟེན་པ་དེ་ལས་སྐྱེས་བུ་མཆོག་དེ་ད་ད་ལྟ་ལམ་རིམ་སྦྱར་བས་ན་སྐྱེས་བུ་ཆུང་ངུ། ཨོ་ད་དེ་ཚེ་འདི་གི་ག་རེ་ཟེར་བ་འདོད་ཡོན་ལྔ་པོ་དེ་མི་རྟག་པའི་རང་བཞིན་རེད། སྡུག་བསྔལ་གྱི་རང་བཞིན་རེད། ད་དེ་ལ་ཆགས་པ་བྱས་པས་ན་ད་སྐྱེ་བ་བརྒྱུད་ནས་གནོད་ཡ་མ་གཏོགས་མི་འདུག་བསམ་པའི་ཐོག་ནས་སྐྱེ་བ་ཕྱི་མ་མངོན་མཐོའི་གོ་འཕང་ཐོབ་སྙིང་གི་བློ་སྐྱེས་དེ་ཉིད་གཅིག་གིས་བློ་རིམ་པ་སྦྱངས་ནས་དེ་ནས་མཐའ་ལ་ཡང་འདོད་ཡོན་གྱི་ཉེས་དམིགས་མཐོང་། དེ་ནས་འདོད་ཡོན་ལྔ་གི་ཉེས་དམིགས་མཐོང་། དེ་ལ་ཆགས་པའི་ཆགས་པ་གི་སྐྱོན་མཐོང་ནས་དེའི་གཉེན་པོ། དེ་ནས་ད་ལྟ་དེ། དང་པོ་མི་རྟག་པ་བསྒོམ། དེ་ནས་སྡུག་བསྔལ་བ་བསྒོམ། དེ་ནས་བདག་མེད་བསྒོམ། དེ་འདྲ་བྱས་པ་ལ་བརྟེན་ནས་དེ་ནས་མཐར། ཉོན་མོངས་ཐམས་ཅད་ཀྱི་རྩ་བ། ཉོན་མོངས་ཐམས་ཅད་ད་ཉོན་མོངས་ཐམས་ཅད་ཀྱི་རྩ་བ་ག་རེ་རེད་ཟེར་ན་གཏི་མུག་མ་རིག་པ་རེད། ད་མ་རིག་པའི་གཉེན་པོ་སྟོང་ཉིད་རྟོགས་པའི་ཤེས་རབ་བསྒོམས་པའི་སྟོབས་ཀྱིས་དེ་ནས་བདག་འཛིན་མ་རིག་པ་བཅོམ། དེས་བདག་འཛིན་མ་རིག་པ་བཅོམ་པ་ཡིན་དུས་དེ་ནས་དེས་བསྐྱེད་པའི་ཆགས་སྡང་ལ་སོགས་པ་བཅོམ་པས་ཉོན་མོངས་པའི་གཡུལ་ལས་རྒྱལ་བའི། ཉོན་མོངས་པའི་གཡུལ་ལས་རྒྱལ་བའི་དེ་ནི་དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་ཡོད་རེད། དེ་ཐོབ་པ་དེ་ཕན་ཡོན་དེ་གང་འདྲས་སུ་ཐོབ་ཀྱི་ཡོད་ལབ་ན་དབང་པོ་སྒོ་སྡོམ་པ་ལ་བརྟེན་ནས་ཐོབ་པ་རེད། དབང་པོ་སྒོ་སྡོམ་ན་དེ་འདྲ་ཞིག་ཡོད་རེད། དབང་པོ་སྒོ་སྡོམ་ཟེར་དུས་དབང་པོ་རང་གི་ལུས་སུ་ག་རེ་ཟེར་བ་ད། གཙོ་བོ་ཡིད་ཀྱི་སྒོ་ངའི་སེམས་ག་པར་འགྲོ་གི་འདུག་སྲུང་། ཡིད་སེམས་དེ་བྱ་ར་ཡག་པོ་བྱེད། དེ་ལ་བརྟེན་ནས་ལུས་ཀྱི་ཉེས་སྤྱོད་དེ་མི་བྱེད། ངག་གི་ཉེས་སྤྱོད་དེ་མི་བྱེད་པའི་ཕན་ཡོན་འདི་ད་དེ་འདྲས་ ཉོན་མོངས་པའི་གཡུལ་ལས་རྒྱལ་ནས་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་རེད། ད་དེ་དབང་པོ་སྒོ་སྡོམ་པའི་ཕན་ཡོན་འདི་གང་འདི་འགྲོ་སོང་། ད་དེ་རིང་ས་བཅད་འདི་ད་ལྟ་འདི་ས་བཅད་བརྒྱད་པའི་གི་ནང་གསེས་ས་བཅད་ལྔ་པ་དེ། ས་བཅད་ལྔ་པ་དེ་ལ་ད་འདི་རེད་ཤག་ས་བཅད་ལྔ་པ་འདི་ནང་ལོགས་ལ་དངོས་སུ་འདོད་ཆགས་ཀྱི་གཉེན་པོ་སྒོམ་སྟངས། ད་སྐྱོན་གཅིག་གི་གཟུགས་ཟེར་ཡ་དེ་དངོས་སུ་སྐྱོན་བརྗོད། ད་སྐྱོན་བརྗོད་ཡག་གི་ད་དེ་བཤད་ཀྱི་འདུག་དངོས་སུ་ད་མི་འདོད་པའི་ག་ས་འདོད་ཆགས་གཉེན་པོ་མི་ལྡོག་སྒོམ་ཚུལ་དེ། སྒོམ་ཚུལ་དེ་འདི་རེད་ཤག་ད་རྩ་བ་ཞུས་པས་ན། བུད་མེད་གཞོན་ནུའི་ལུས་ནི་ལོགས་ཤིག་ཏུ། དྲི་ང་བ་དང་གོས་ཀུན་དོད་པ་དང་། མི་གཙང་སྣོད་ནི་འདྲ་བ་གང་བཀག་དང་། པགས་པས་གཡོགས་པ་རྒྱན་ཡང་ལོགས་ཤིག་གཟིགས། ད་ང་རང་ཚོ་མིའི་ལུས་རྟེན་དེ་ལ་སྐྱེས་པའི་ལུས་དང་། ད་ཅིག་བུད་མེད་ཀྱི་ལུས་ཟེར་གཉིས་ཡོད་ར། ད་སྐྱེས་པའི་ལུས་དང་བུད་མེད་ལུས་གཉིས་ཀ་ལོ། གཅིག་གིས་ད་སྐྱེས་པའི་གི་བུད་མེད་ལུས་ལ་ཆགས། བུད་མེད་ཀྱིས་སྐྱེས་པའི་ལུས་ལ་ཆགས་པ་རེད། ཆགས་སའི་ལུས་གཉིས་པོ་དེ་ག་འདྲ་ཅིག་ཡོད་རེད། གཙང་བའི་རང་བཞིན་རེད་པས། མི་གཙང་བའི་རང་བཞིན་རེད་པས་ཟེར་ལབ་པས་ན། ད་ངོ་སྤྲོད་བྱས་ཡོང་དུས་ད་མི་གཙང་བའི་རང་བཞིན་མ་གཏོགས་གཙང་བའི་རང་བཞིན་རྩ་ནས་ཡོད་མ་རེད། རྒྱུ་ཁོ་རང་ཆ་ནས་བཤད་པས་ན་ཡང་ཕ་མའི་ཁུ་ཁྲག་ཕ་མའི་ཁུ་ཁྲག་རྡོག་རྡོག་ཆགས་ནས་གྲུབ་བསྡད་ཡ་ལུས་ཀྱི་ཆགས་བསྡད་དུས་ཡག་ག་ཅིག་ཡོད་མ་རེད། དེ་ཡིན་དུས་མགོ་ནས་རྐང་པ་བར་དུ་ལ་ཡང་གཙང་བའི་ད་ཅིག་གི་ཡིད་དུ་འོང་བ་ཅིག་གི་གཅེས་པོ་བྱེད་ས་གི་ཅིག་གི་རྩ་བ་ད་དགའ་བོ་བྱེད་ས་གི་གཞི་ཅིག་ཡོད་རེད་པས། རྩ་བ་ཉིད་ནས་ཡོད་མ་རེད། དེ་ནས་ཁོག་ལ་ཆ་བཞག་པས་ན་ད་མི་གཙང་བ་ཤ་སྟག་ཁེངས་བསྡད་ཡ་ཅིག་རེད་བ། འདིའི་ཁ་ཐུག་འདི་ཡོད་རེད། ག་རེ་ཟེར་བ་རེད། སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཛད་པའི་རྟོག་གེ་འབར་བ་ནང་ལོགས་ལ་མི་གཙང་བའི་རྫས་36་ལས་གྲུབ་པའི་ལུས་རྟེན་ཟེར་ལབ་རེད། ད་མི་གཙང་བའི་རྫས་36་ཟེར་དུས་ད་ཁོག་པའི་ནང་ལོགས་ལ་ང་ཚོ་གློ་བ་དང་མཆིན་པ་དང་མང་པོ་ཡོད་རེད། དེ་ཚོ་གང་ག་བརྩིས་ནས་དེ་ནས་36་འདྲ་བོ་ཅིག་ད་ཁོག་པའི་ནང་ལོགས་ལ་གཙང་བའི་རང་བཞིན་མེད་པ་དེ་འདྲ་ཤ་སྟག་བཤད་བསྡད་ཀྱི་ཡོད་རེད། ད་དེ་འདྲའི་ཤ་སྟག་བཤད་བསྡད་མཁན་གྱི་ལུས་རྟེན་དེ་ཕྱི་ལོགས་ནས་ཚུར་པགས་པས་བཏུམས་བསྡད་པ་བཟོ་འདྲ་ཅིག་ནང་ལོགས་ལ་མི་གཙང་བ་ཤ་སྟག་བྱས། ཕྱི་ལོགས་ལ་པགས་པ་གིས་ད་པགས་པ་ཅིག་གིས་པགས་པ་ཟེར་དུས་ད་དེ་ང་ཚོ་ཡིན་ན་ཕྱི་ལོགས་ཀྱི་པགས་པ་འདྲ་བོ་ཅིག་བཤད་བསྡད་དུས་ཕྱི་ལོགས་ནས་འདྲ་ཆགས་མདོག་ཁ་པོ་ཅིག་ཡོད་རེད་མ་གཏོགས། པགས་པ་དེ་ཕར་ཏོག་ཙམ་བསྲེགས་པས་ན་ཁྲག་དང་རྣག་དང་དེ་འདྲའི་ཤ་སྟག་ཐོན་བསྡད་ཡ་ཅིག་རྣག་གབ་ཡ་ཅིག་མ་གཏོགས། ཨོ་དེ་ཡག་པོ་ཅིག་འདུག་བྱས་ནས་ཕར་ཆགས་པ་ཡིན་ས་ཞིག་རྩ་བ་ཉིད་ནས་ཡོད་མ་རེད། ད་དེ་སྐྱེས་པ་དང་བུད་མེད་གཉིས་ཀའི་ལུས་ལ་སྦྱར་བས་ན་རེད་བ། ད་ལྟ་སྐབས་སུ་བབ་པ་རྒྱལ་པོ་བདེ་སྤྱོད་བཟང་པོ་ལ་གསུངས་ཡོང་དུས། རྒྱལ་པོ་བདེ་སྤྱོད་བཟང་པོ་བུ་གཅིག་རེད། བུ་གཅིག་ཡིན་དུས་ད་ཁོ་རང་ཆགས་པ་སྐྱེ་སའི་ཡུལ་དེ་བུད་མེད་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་བུད་མེད་དེ་ལུས་བཙོག་པ་རེད་ལབ་ཡོང་དུས་ག་ལ། ཨོ་ད་དེ་བཙོག་པ་ཅིག་བསམ་བློ་བཏང་བས་ན། ཁ་སང་དེའི་སྔོན་ལ་མ་ལྟ་བུ་འདུ་ཤེས། སྲིང་མོ་ལྟ་བུ་འདུ་ཤེས། བུ་མོ་ལྟ་བུ་འདུ་ཤེས་སྒོམ་གསུངས་པ་རེད། དེ་ཡི་གི་ཆགས་པ་ལྡོག་མ་ཐུབ་ན་མི་གཙང་བ་སྒོམ་གསུངས་པ་རེད། ད་མི་གཙང་བ་སྒོམ་སྟངས་དེ་རེད་རེད། བསམ་བློ་མར་ཞིབ་ཕྲ་བཏང་བས་ན། མི་གཙང་བ་མ་གཏོགས་གཙང་བའི་རང་བཞིན་མེད་པ་དེ་བསམ་བློ་བཏང་དགོས་རེད། ད་བསམ་བློ་བཏང་སྟངས་དེ་ང་ཚོ་བས་མི་གཅིག་གི་ལུས་ལ་བརྟག་དཔྱད་བྱེད་ཡ་གང་ཡོད་མ་རེད། ཡིན་དུས་ད་སོ་སོ་གི་བསམ་བློ་ནང་ལོགས་ལ་དེ་འདྲའི་ཕར་བསམ་བློ་བཏང་རེད་བ། མགོ་ནས་རྐང་པ་བར་དུ་ལ་གང་འདྲ་གང་འདྲ་ཕར་དེ་ཕར་བསྲེགས་དེ་ཕར་བསྲེགས། མཐར་ཐུག་ན་རུས་ཁོག་ཅིག་མ་གཏོགས་མེད་དེ་ཉིད་ཀེང་རུས་འདྲ་བོ་ཅིག་ང་ཚོ་དུད་འགྲོ་ཀེང་རུས་ཟེར་གྱི་རེད། དེ་ནས་པགས་པ་བསྲེགས་ཤ་བསྲེགས་དེ་ནས་ཕར་བསྲེགས་པས་ན་མཐར་ཐུག་ས་དེ་ཀེང་རུས་རེད། ད་ང་ཚོ་དེ་དེ་འདྲ་ཡོང་གི་འདུག་བ། ག་རེ་ཟེར། སྨན་ཁང་དེ་འདྲའི་ནང་ལོགས་ལ་ཀེང་རུས་ཀྱི་རི་མོ་དེ་འདྲ་བྲིས་འདུག་བ། དེ་བྲིས་ཡོང་དུས་དེ་ཁོ་རང་མཐོང་དུས་སྐྲག་ཡ་ཅིག་མ་གཏོགས་ཆགས་པ་སྐྱེ་ས་ཞིག་མི་འདུག་རེད་བ། དེ་ནས་མི་ཤི་བསྡད་པ་དེ་འདྲ་མཐོང་ཡོང་དུས་ག་ལ་མི་ཤི་བའི་རོ་དེ་འདྲའི་ཉི་མ་ཞག་ཕྱིན་པས་ན། རེད་བ། ཉི་མ་གཅིག་ཞག་ཉི་མ་གཉིས། དེ་ནས་ཟླ་བ་ཕྱིན་པས་ན་ཐ་མ་ཐ་མ་ད་ཤ་དེ་ཚོ་ཕར་བསྲེགས། དེ་ནས་རུས་ཁོག་དེ་ཚོ་མཐོང་ཡོང་དུས་ག་ལ་སྔར་གྱི་གཟུགས་པོ་གི་དབྱིབས་དེ་དཔེ་འགྱུར་བ་ཕྱིན་བྱས་ནས་སྐྲག་པ་སྐྱེ་ས་ཅིག་རེད་མ་གཏོགས། ཨོ་དེ་ངས་སྔོན་མ་ཆགས་པ་སྐྱེ་ས་ཅིག་དེ་རེད་བྱས་ནས་དགའ་བ་བྱེད་ས་རྩ་བ་ཉིད་ནས་ཡོད་མ་རེད། དེ་རེད། དེ་ཡིན་དུས་འདོད་ཆགས་གཉེན་པོ་སྒོམ་སྟངས་དེ་དེ་འདྲ་རེད་གསུངས་ཤག་དེ་བྱས། དེ་ནས་ད་ང་ཚོ་དེ་བྱེད་ཀྱི་ཡོད་ར། སྐྱེས་པའི་ལུས་དང་བུད་མེད་ཀྱི་ལུས་དེ་ཨ་ནི་གཅིག་གི་ལུས་རྟེན་དེ་ལ་ཕར་ཆགས་པ་བྱས་ནས་འདོད་པ་བསྟེན་ནས་ནི་བདེ་བ་སྐྱེ་ཡ་ཅིག་ཡོད་མ་རེད་པས། ཡོད་མ་རེད་པས། ཡོད་རེད་ཡོད་མ་རེད་ཟེར་དྲི་བ་སླེབས་པས་ན་བདེ་བ་ཡོད་རེད། གནས་སྐབས་ཀྱི་བདེ་བ་ཅིག་ཡོད་རེད་ཟེར་གོ། གནས་སྐབས་ཀྱི་བདེ་བ་ཅིག་བདེ་བ་དེ་ཡང་བདེ་བ་འགྱུར་བ་མེད་རྒྱུ་བདེ་བ་ཅིག་གཏན་དུ་བདེ་བ་གནས་ཡ་ཅིག་ཡོད་མ་རེད། བདེ་བ་ཅིག་ཡོད་རེད། ཚོར་བ་བདེ་བ་ཡོང་གི་ཡོད་རེད། དཔེར་ན། བདེ་བ་དེ་ཡུན་དུ་མི་གནས་པའི་གི་དཔེ་དེ་ག་རེ་བཞག་ཟེར་ན། ད་དེ་དཔེ་དེ་འདི་འོ་ལ། ཇི་ལྟར་མཛེས་ཆེན་སྐྱེ་བོ་ག་རེ་ཟེར། ཇི་ལྟར་མཛེས་ཆེན་སྲིན་བུ་ཉམས་པ་ནི། བདེ་བའི་དོན་དུ་མེ་ལ་ཀུན་བརྟེན་ཀྱང་། ཞི་བར་མི་འགྱུར་དེ་དང་འདྲ་བ་ནི། འདོད་པ་རྣམས་ལ་ཆགས་པའང་མཁྱེན་པར་མཛོད། དཔེ་བཤད་ཡོང་དུས་ང་ཚོ་འདོད་ཡོན་ལྔ་ལ་བརྟེན་ན་བདེ་བ་མེད་པ་དེ་འདྲ་རྩ་ནས་མ་རེད། གཟུགས་བཟང་པོ། སྒྲ་བཟང་པོ། དྲི་བཟང་པོ། རོ་བཟང་པོ། རེག་བྱ་བཟང་པོ་འདི་ཚོ་ང་ཚོ་གི་འདོད་པའི་ཟེར་དུས་ལོངས་སྤྱད་བྱའི་དངོས་པོ་ཅིག་རེད་བ། ལོངས་སྤྱད་བྱའི་དངོས་པོ་ཅིག་ཡིན་དུས་དེ་ལ་བརྟེན་ནས་བདེ་བ་ཅིག་ཡོང་གི་ཡོད་རེད། ཚོར་བ་བདེ་བ་ཅིག་ཡོང་གི་ཡོད་རེད། ཡིན་ནའི་ཚོར་བ་བདེ་བ་དེ་བདེ་བ་རང་མཚན་པ་དེ་ལ་ཕར་བརྟེན་པས་ན། ཡང་བསྐྱར་ཡང་བསྐྱར་བརྟེན་པས་ན། གཅིག་གིས་བདེ་བ་འགྱུར་བ་མི་འགྱུར་བདེ་བ་ཐོབ་ཀྱི་ཡོད་རེད། ཐོབ་ཀྱི་མ་རེད། བདེ་བ་འགག་འགྲོ་གི་རེད། དཔེར་ན་ག་རེ་རེད་ཟེར་ན་ང་ཚོ་མཛེ་ཅན་ཟེར་ཏེ། ལུས་ལ་ཡང་མཛེ་གི་ན་ཚ་དེ་འདྲ་ཡོང་གི་འདུག་མཛེ་གི་ན་ཚ་ཟེར་དུས་སྐབས་ལ་གཅིག་ཡོང་གི་འདུག་ག་རེ་ཟེར་བ་རེད། ད་ཤ་ཟད་འགྲོ་ཡ་དེ་འདྲས་མ། ད་གཅིག་གི་ག་རེ་ཟེར་བ་རེད་ད། ལུས་ལ་རྨ་བརྒྱབ། རྨ་བརྒྱབ་ནས་གཅིག་གིས་གཅིག་ཟས་འགྲོ་ཡ་དེ་འདྲ་ཡོང་གི་འདུག་ཟ་བའི་དེ་འདྲ་ཡོང་བའི་སྐབས་ལ་དེ་ནས་ལུས་ལ་ཡང་ཟ་བྲག་ཞིག་བླངས་བསྡད་ཡ་ཅིག་ཟ་བའི་དཔེ་དེ་གཅིག་ག་ལ་བ་ད་སྡུག་བསྔལ་ཟ་བྲག་གི་སྡུག་བསྔལ་ཅིག་ད་ཟ་བྲག་སྡུག་བསྔལ་དེ་ཉན་པའི་སྐབས་དེ་ལ་ང་ཚོ་དྲོད་འདྲ་བོ་མེ་འདྲ་བོ་བསྟེན་པས་ན་དེ་ཟ་བྲག་གི་སྡུག་བསྔལ་ཏོག་ཙམ་ཅིག་འཇམ་འགྲོ་ཡ་ཅིག་མེ་དེ་ལ་བརྟེན་པས་ན་ཟ་བྲག་སྡུག་བསྔལ་དེ་ཏོག་ཙམ་འཇམ་འགྲོ་ཡ་དེ། ད་དེ་སྔར་གྱི་ཟ་བྲག་གི་སྡུག་བསྔལ་དེ་དེ་རྐྱེན་མེ་ལ་བརྟེན་ནས་ཏོག་ཙམ་ཆུང་བ་ཕྱིན་པ་མ་གཏོགས་སྡུག་བསྔལ་རྩ་བ་ཉིད་ནས་མེད་པ་ཆགས་ཡོད་མ་རེད། སྡུག་བསྔལ་རྩ་བ་ཉིད་ནས་ཟ་བྲག་ལངས་ཡ་དེ་མེད་པ་ཆགས་ཡོད་མ་རེད། མེ་དེ་དང་ཏོག་ཙམ་ཐག་རིང་ཕྱིན་པས་ན་ཡང་ཡོད་ཟ་བྲག་ལངས་བསྡད་ཡ་ཅིག་ཡོང་དེ་ཡོད་རེད། ཟ་བྲག་ལངས་ཟེར་དུས་ད་ཚ་བའི་སྡུག་བསྔལ་ཅིག་ཡོད་ས་རེད་དེ། ཟ་བྲག་ལངས་དེ་ཉིད་བྲལ་དགོས་ཉིན་འདྲ་བོ་ཅིག་ཡོང་གི་ཡོད་ཟེར་བ། དཔེ་དེ་བཞིན་དུ་ད་དེ་མེ་བསྟེན་པ་ལ་བརྟེན་ནས་ཟ་བྲག་གི་སྡུག་བསྔལ་ཚོར་བ་སྡུག་བསྔལ་དེ་སེལ་ཙམ་ཅིག་ལ་བདེ་བ་མིང་བཏགས་པ་རེད། ཡིན་ནའི་བདེ་བ་མཚན་ཉིད་པ་ཆགས་ཀྱི་ཡོད་མ་རེད། བདེ་བ་དེ་འདྲའི་བདེ་བ་མཚན་ཉིད་པ་ཡིན་ན། ད་དེ་འདྲ་བའི་ཟ་བྲག་གི་སྡུག་བསྔལ་གཏན་ནས་ཞི་བ་ཅིག་དགོས་ཀྱི་ཡོད་རེད། གཏན་ནས་ཞི་གི་ཡོད་མ་རེད། ཡང་བསྐྱར་ཡོང་གི་ཡོད་རེད། དེ་ནང་བཞིན་བྱས་ནས་འདོད་པ་རྣམས་ལ་ཆགས་པ་མཁྱེན་པར་མཛོད་ཟེར། འདོད་ཡོན་ལྔ་ལ་བརྟེན་ནས་བདེ་བ་དེ་ད་ཅིག་གི་འགྱུར་བ་མི་འགྱུར་གྱི་བདེ་བ་མ་རེད། སྡུག་བསྔལ་ཞི་བའི་ད་ཅིག་ག་རེ་ཟེར་བ་ད། འདོད་པ་རྣམས་ལ་བརྟེན་པའི་བདེ་བ་དེ་བདེ་བ་རང་མཚན་པ་འགྱུར་བ་མི་འགྱུར་བདེ་བ་དེ་འདྲ་མ་རེད། དེ་འདྲ་ཡིན་པ་ཡིན་ཙང་འདོད་པ་རྣམས་ལ་ཆགས་པ་མ་བྱེད། འདོད་ཡོན་ལྔ་ལ་ཆགས་པ་བྱེད་རྒྱུ་ཡོད་མ་རེད། ཆགས་པ་བྱས་པས་ན་རང་གནས་སྐབས་ཕུང་འགྲོ་ཡ། གཏན་གྱི་བདེ་སྐྱིད་ཕུང་འགྲོ་ཡ། ད་གནས་སྐབས་ཚེ་འདི་ལ་ཡང་ཕུང་གི་རེད། དེ་ནས་སྐྱེ་བ་བརྒྱུད་ནས་ཕུང་གི་རེད། དེ་ནས་ཁ་སང་ང་ཚོ་འདོད་པའི་བདེ་བ་ལ་ཆགས་པའི་ཆགས་པ་དེ། དེ་གིས་སྐྱེ་བ་ཕྱི་མ་ལ་སྡུག་བསྔལ་གྱི་གནས་ལ་ལྷུང་གི་རེད། ངན་སོང་གི་གནས་ལ་ལྟུང་འཇུག་གི་རེད། ཁ་སང་འགྲོ་སོང་ཡ་གི། ཁ་སང་ཡ་གི་དཔེ་བྱ་ས་དེ་ག་རེ་རེད། སྦྲུལ་དང་། དུག་དང་། མེ་དང་། དེ་ནས་ག་རེ་རེད། དགྲ་བོ་དང་། ཨོ་ད་དུས་ཚོད་ང་ཚོ་སྒོ་ཀུན་ནས་ཅིག་ག་རེ་འཇིགས་པ་བྱེད་ས། དེ་ལ་རྒྱབ་ཀྱིས་ཕྱོགས་ས། དེ་ལ་དཔེ་དེ་ཐག་རིང་བསྡད་ས་ཆགས་བསྡད་ཡོད་ར། ཡིན་ནའི་དུས་ཚོད་ལ་ང་ཚོ་སྐྲག་གི་ཡོད་ར། དུས་ཚོད་ལ་སྐྲག་བྱས་ནས་ང་ཚོ་ག་རེ་ཟེར་བ་རེད་ད། རྒྱབ་ཀྱིས་ཕྱོགས་བྱས་ནས་དེ་ལ་བརྟེན་གྱི་ཡོད་མ་ར། ག་ཚོད་ཡོད་ནའི་ཐག་རིང་བསྡད་ཡ་དེ་ལ་གཡོལ་ཐབས་བྱེད་ཀྱི་ཡོད་ར། གཡོལ་ཐབས་བྱེད་ད་དུས་ཚོད་གཡོལ་ཐབས་བྱེད་ཀྱི་ཡོད་རེད་བ། དེ་ལས་ཀྱང་ད་ཟག་བཅས་ཀྱི་ཚོར་བ་བདེ་བ་ལ་ཆགས་པའི་ཆགས་པ་དེ་གཡོལ་ཐབས་མ་བྱས་པ་ཡིན་ན། ཟག་བཅས་ཀྱི་བདེ་བ་ལ་ཆགས་པའི་ཆགས་པ་དེ་སྐྱེ་བ་བརྒྱུད་ནས་བདེ་སྐྱིད་གཏོར་གྱི་ཡོད་རེད། སྐྱེ་བ་བརྒྱུད་ནས་སྡུག་བསྔལ་གྱི་གནས་ལ་ལྷུང་འཇུག་གི་ཡོད་རེད། ད་ལྟ་ང་ཚོ་གཡུལ་ས་གི་དགྲ་བོ་ད་དགྲ་བོ་ཟེར་ནས་མི་འདུག་སྲོག་ལ་གནོད་ཡ་དང་། ཅིག་གི་ལུས་ལ་གནོད་ཡ་གི་དུས་ཚོད་ལ་གཡོལ་ཐབས་བྱེད་ཡ་དུས་ཚོད་ཆུང་ཆུང་རེད། གནོད་འཚེ་ཆུང་ཆུང་རེད། དུས་ཚོད་ཀྱི་ཚེ་འདི་ལ་གནོད་པ་བྱེད་པ་ཙམ་མ་གཏོགས་སྐྱེ་བ་ཕྱི་མ་ལ་ཕར་ཅིག་སྡུག་བསྔལ་གནས་ལ་མར་ལྟུང་འཇུག་པ། སྐྱེ་བ་ཕྱི་མ་ལ་ཕར་ངན་སོང་མར་ལྷུང་འཇུག་པ་སོགས་རེད། རྩ་བ་ཉིད་བྱེད་ཐུབ་ཀྱི་མ་རེད། ཁ་སང་འགྲོ་སོང་། དེ་ནང་བཞིན་བྱས་ནས་ད་ལྟ་འདི་ཡང་འདོད་པ་རྣམས་ལ་ཆགས་པ་མཁྱེན་པར་མཛོད་ཟེར་དུས་ཀྱི་ལ་འདོད་པའི་འདོད་ཡོན་ལྔ་ལ་ཆགས་པ་བྱས་པ་ཡིན་ན་ད་རང་ཉིད་གནས་སྐབས་ཕུང་བ་མཐར་ཐུག་ཕུང་བ་ཡོང་གི་རེད། ང་ཚོ་གང་ག་ལོ་སྡུག་བསྔལ་གང་ག་ལོ་རྩ་བ་ག་ནས་ཡོང་གི་ཡོད་ལབ་ན་ཆགས་པ་ལ་བརྟེན་ནས་ཡོང་གི་ཡོད་རེད། ཆགས་པ་ཡིན་དུས་ཆགས་པའི་གི་རྒྱུ་བྱས་ནས་ཞེ་སྡང་། ཕྲག་དོག་འགྲན་སེམས། གང་ག་ཉོན་མོངས། ད་ང་ཚོ་ཉེ་བའི་ཉོན་མོངས་མང་པོ་ཡོད་ར། ང་ཚོ་རྩ་བའི་ཉོན་མོངས་དྲུག་ཉེ་བའི་ཉོན་མོངས་20་ཟེར་གྱི་ར། ད་ཡི་ཉེ་བའི་ཉོན་མོངས་20་ཡོང་ཡག་གི་རྩ་བ་འདྲ་བོ་དེ་འདོད་ཆགས་ཞེ་སྡང་གཏི་མུག་རེད་བ། ད་མང་ཆེ་ཅིག་དེ་ནས་ཡོང་གི་འདུག་བ། ཆགས་པ། ཆགས་པས་གཞི་བྱས་ནས་དེ་ནས་ཡོང་གི་ཡོད་རེད། དེ་ཡིན་དུས་ག་ལ་ཆགས་པ་དེ་རང་ཉིད་གནས་སྐབས། འདི་ནས་སྐྱེ་བ་བརྒྱུད་ནས་ད་སྡུག་བསྔལ་གནས་ལ་ལྷུང་འཇུག་གི་རེད། དེ་ཡིན་དུས་ཞི་བའི་ག་ཟེར་བ་ད་འདོད་པའི་འདོད་ཡོན་རྣམས་ལ་ཡང་ཉེས་དམིགས་སུ་བལྟས་པའི་ཐོག་ནས་གཉེན་པོ་སྒོམ་དགོས་རེད་གསུང་ཡ་ཆེ། མཁྱེན་སོང་ཨ། དེ་འགྲོ། དེ་ནས་དེ་ཞུ་དགོས་དེ་ལ་ཨ་ནི་འདོད་པའི་འདོད་ཡོན་ལྔ་ལ་ཆགས་པའི་ཆགས་པ་འདི་གི་རྩ་བ་ག་རེ་རེད་ལབ་པས་ན། རྩ་བ་དེ་མ་རིག་པ་རེད་ད། རྩ་བ་མ་རིག་པ། བདེན་འཛིན་མ་རིག་པ་ཟེར་སྦྱོར་ར། འདོད་ཆགས་ཞེ་སྡང་གཏི་མུག་ཟེར། ད་གཏི་མུག་མ་རིག་པ་དེ་མེད་པ་མ་བཟོས་པ་ལ་ཡང་འདོད་ཆགས་ཟེར་ཡ་དེ་རྩ་བ་ཉིད་ནས་མེད་པ་བཟོ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་འདོད་ཆགས་ཟེར་མཁན་དེ་ཐུག་ས་འདྲ་བོ་དེ་མ་རིག་པ་ལ་ཐུག་བསྡད་ཡོད་རེད། དཔེར་ན་འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་སྒོམ་གསུང་གི་ཡོད་རེད། ཞེ་སྡང་གཉེན་པོ་བྱམས་པ་སྒོམ་གསུང་གི་ཡོད་རེད། དུས་ཚོད་ཀྱིས་ཨ་ནི་འདོད་ཆགས་རྩ་བ་ཉིད་ནས་མེད་པ་བཟོ་ཡ་ཅིག་དང་ཞེ་སྡང་རྩ་བ་ཉིད་ནས་མེད་པ་བཟོ་ཐུབ་ཀྱི་རེད་ཟེར་ན་བཟོ་ཐུབ་ཀྱི་མ་རེད་ཟེར་ལ་རེད། བཟོ་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན་ང་ཚོ་འདི་ཡ་སློབ་དཔོན་ཆོས་གྲགས་ཀྱི་རྩ་བ་ནང་ལོགས་རྣམ་འགྲེལ་རྩ་བ་ནང་ལོགས་ལ་འདི་གསུངས་རེད། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན་གསུངས་ཡ་ཅིག་ད་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་དེ་ཚོ་གང་ག་ལོ་འདོད་ཆགས་དང་ཞེ་སྡང་དང་ཕྲག་དོག་དང་ ཉོན་མོངས་དེ་ཚོ་གང་ག་ལོ་མེད་པ་བཟོ་ཐུབ་ཀྱི་རེད། བཟོ་ཐུབ་ཀྱི་མ་རེད། བཟོ་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། དེ་ཚོ་ག་རེ་ཟེར་བ་རེད། ག་རེ་ཟེར་བ་དང་། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ། བྱམས་སོགས་རྨོངས་དང་འགལ་མེད་ཕྱིར་ལབ་དུས་ག་ལ། བྱམས་པ་དང་སྙིང་རྗེ་ལ་སོགས་པ་འདི་ཚོ་གིས་འདོད་ཆགས་ཀྱི་ཉེས་པ་དང་ཞེ་སྡང་ཉེས་པ་རྩ་བ་ཉིད་ནས་སེལ་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། འདོད་ཆགས་དང་ཞེ་སྡང་གཉིས་ཀྱི་རྩ་བ་མ་རིག་པ་དེ་དང་འཛིན་སྟངས་འགལ་བའི་བློ་ཆགས་ཀྱི་ཡོད་མ་རེད། དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་འགལ་བའི་བློ་ཆགས་ཀྱི་མི་འདུག་དེ་མ་ཆགས་པ་ཡིན་དུས། དམིགས་པ་གཅིག་ལ་དམིགས་པའི་འཛིན་སྟངས་འགལ་བའི་བློ་ཆགས་ཀྱི་མེད་པ་ཡིན་དུས། གཏི་མུག་གི་རྩ་བ་ག་རེ་ཟེར། ཆགས་སྡང་གཉིས་ཀྱི་རྩ་བ་བདེན་འཛིན་ལ་གནོད་ཀྱི་མི་འདུག་བདེན་འཛིན་ལ་མ་གནོད་པ་ཡིན་ན། དེ་གི་ད་ཡལ་ག་འདྲ་བོ་དེ་ལ་གནོད་ཐུབ་པ་ཡོད་མ་རེད། ག་ས་རྩ་བ་ཉིད་ནས་མེད་པ་བཟོ་ཐུབ་མ་རེད། དེ་ཡིན་དུས་ག་ལ་ད་འདོད་ཆགས་གཉིས་ཀྱི་རྩ་བ་ཉིད་ནས་མེད་པ་བཟོ་དགོས་ཀྱི་ཡོད་ན། འདོད་ཆགས་ཞེ་སྡང་གཉིས་དེ་རྩ་བ་ཉིད་ནས་མེད་པ་བཟོ་དགོས་ཀྱི་ཡོད་ན། དེ་གི་རྩ་བ་མ་རིག་པ་ཟེར་ཡ་དེ་ལ་གནོད་པ་བཏང་དགོས་ཀྱི་རེད། དེ་གི་གཉེན་པོ་བསྒོམ་པ་ལ་འབད་ཚུལ་ཟེར། ད་རྩ་བའི་ས་བཅད་དགུ་པ། ས་བོན་གྱི་གཉེན་པོ་ལ་འབད་པ་བསྒོམ་ཚུལ་ནི། ད་དེ་རེད། དོན་དམ་གཟིགས་པ་དགྱེས་ལས་དངོས་རྣམས་ལ། ཚུལ་བཞིན་ཡིད་ལ་བགྱིད་པ་དེ་གོམས་མཛོད། དེ་དང་འདྲ་བར་ཡོན་ཏན་ལྡན་པ་ཡི། ཆོས་གཞན་འགའ་ཡང་མཆིས་པ་མ་ལགས་སོ། ད་དོན་དམ་གཟིགས་པ་ཟེར་དུས་ང་ཚོ་ད་ལྟ་དེ་གཏི་མུག་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་བདག་མེད་པ། དོན་བདག་མེད་པ། རང་བཞིན་གྱིས་མེད་པ་དེ་ད་ཅིག་གི་ཤེས་ཡག་གི་ཆེད་དུ། ད་ཤེས་ཡག་གི་ཆེད་དུ་ད་ཚུལ་བཞིན་ཡིད་ལ་བྱེད་དགོས་རེད་གསུང་ཡ་དེ། ཤེས་ཡག་གི་ཆེད་དུ་ཚུལ་བཞིན་ཡིད་ལ་བྱེད། དང་པོ་ག་འདྲས་འགྲོ་དགོས་རེད་ཟེར་ན། དང་པོ་མི་རྟག་པ་བསམ་བཏང་དགོས་རེད། དངོས་པོ་ཐམས་ཅད་མི་རྟག་པ། དངོས་རྣམས་ཟེར་དུས། ད་ལྟ་དེ་འདོད་ཡོན་ལྔ་ལ་སྦྱར་བས་ན། འདོད་ཡོན་ལྔ་པོ་དེ་དང་པོ་མི་རྟག་པ་ཡག་པོ་ཅིག་བསམ། རེད་བ། སྐད་ཅིག་སྐད་ཅིག་ནས་འགྱུར་བའི་རང་བཞིན་ཡིན་པ་ཅིག་བསམ་བློ་བཏང་། ད་དེ་སྐད་ཅིག་སྐད་ཅིག་ནས་འགྱུར་བ་འགྲོ་བའི་རང་བཞིན་ཡིན་པ་ཅིག་བསམ་པའི་ཐོག་ནས། དེ་སྡུག་བསྔལ་རང་བཞིན་ཡིན་པ་ཅིག་བསམ་བློ་བཏང་། དེ་སྡུག་བསྔལ་རང་བཞིན་ཡིན་པ་ཅིག་བསམ་བློ་བཏང་བའི་ཐོག་ནས། དེ་འདྲ་བའི་ད་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་ནི་འཇིག་རྟེན་བྱེད་པ་པོ་ཅིག་བཀོད་བཞག་པ་དེ་འདྲ་མ་ཡིན་པ། ད་ཅིག་གི་མི་རྟག་སྡུག་བསྔལ་སྟོང་པ་ཟེར་ཡ་དེ་བྱེད་པ་པོ་ཅིག་ཁོ་བཟོ་མཁན་གྱི་བྱེ་བྲག་པ་གང་ཟག་ཅིག་ཡོད་པ། ཡོད་པས་སྟོང་པ་ཅིག་སྒོམ། དེ་མེད་པ། རང་རང་གི་རྒྱུ་ལ་བརྟེན་ནས་གྲུབ་པ་མ་གཏོགས། བྱེད་པ་པོ་གཅིག་གིས་བཟོས་བཞག་པ་མ་ཡིན་པ་རྟོགས་ཡ། བྱེད་མི་རྟག་སྡུག་བསྔལ་སྟོང་པ། བདག་མེད་ལབ་དུས་ག་ལ་ད་བདག་མེད་རགས་པ་ལ་བསམ་བློ་བཏང་བས་ན། ད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པ་སྒོམ་ཡ། དེ་ནས་ཡར་ཡར་བྱས་ནས། དེ་ནས་གཞི་ནས་བདག་མེད་ཕྲ་མོ། དེ་ནས་གཟུགས་སོགས་ཀྱི་ཆོས། ག་རེ་ཟེར་བ། ད་འདོད་ཡོན་ལྔ་གི་ཆོས་དངོས་པོ་དེ་ཚོ། དེ་འདྲའི་བྱས་ནས་རིམ་པ་བྱས་ནས། དེ་ནས་ཚུལ་བཞིན་ཡིད་ལ་བྱེད་པ་དེ་སྒོམ་དགོས་རེད། དེ་སྒོམ་པ་ལ་བརྟེན་ནས་དེ་ནས་ད་མི་རྟག་པ་ག་ས་བདག་མེད་སྒོམ་ཡ། དེ་འདྲའི་བདག་མེད་སྒོམ་པ་ལ་བརྟེན་ནས་དེ་ནས་བདག་མེད་རྟོགས། ང་ཚོ་དེ་འདྲ་ཡོང་དགོས་རེད། བདག་མེད་རྟོགས། བདག་མེད་རྟོགས་པ་ལ་བརྟེན་ནས་དེ་འདྲ་བའི་བདག་མེད་རྟོགས་པའི་བློ་དེ་ཉིད་ཀྱིས། དེ་ནས་ཀྱི་ད་ཉོན་མོངས་ཀྱི་རྩ་བ་གཏི་མུག་བདེན་འཛིན་ལ་དངོས་སུ་གནོད་ཀྱི་རེད། གང་ཡིན་ཟེར་ན། གནོད་པའི་རྒྱུ་མཚན་ག་རེ་ཟེར་ན། བདག་མེད་རྟོགས་པའི་བློ་དེ་དང་བདེན་འཛིན་གཉིས་དེ་དམིགས་པ་གཅིག་ལ་དམིགས་པའི་འཛིན་སྟངས་འགལ་བའི་བློ་ཆགས་བསྡད་ཡོད་རེད། དམིགས་པ་ཡུལ་དངོས་པོ་བྱེ་བྲག་པ་གཅིག་དེ་ལ་ཡང་རྣམ་པ་སོ་སོ་ཡིན་པ། གཅིག་ལ་རང་བཞིན་གྲུབ་པར་འཛིན་པའི་བློ། གཅིག་རང་བཞིན་གྱིས་མ་གྲུབ་པར་འཛིན་པའི་བློ་ཡིན་ཙང་ཁོ་གཉིས་འགལ་གྱི་ཡོད་རེད། འགལ་གྱི་ཡོད་རེད། དེ་འདྲ་ཡིན་དུས་དེ་འདྲ་བའི་གི་བདག་མེད་པར་རྟོགས་པའི་བློ་དེ་གོམས་པ་བྱས་པ་ཡིན་ན། དེ་ནས་རང་གི་རྒྱུད་ལ་ཡོད་བསྡད་ཡག་གི་ཆགས་སྡང་ཞི་བར་བྱེད་ཡག་གི་རྩ་བ་འདྲ་པོ་དེ། ད་ཞི་བར་བྱེད་ཡག་གི་ཐབས་མཆོག་ཏུ་གྱུར་པ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ལས་ལྷག་པའི་ཆོས་གཞན་ཡོད་མ་རེད། དཔེར་ན་ང་ཚོ་ཆོས་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ད་ཕར་ཕྱིན་དྲུག་ཡོད་རེད་ཅེས། དེའི་ནང་མཆོག་ཏུ་གྱུར་པ་དེ་སྟོང་ཉིད་རྟོགས་པའི་ཤེས་རབ། ཤེས་རབ་དེ་རེད། ཤེས་རབ་དེ་མེད་པས་ན། བདག་མེད་རྟོགས་པའི་ཤེས་རབ་དེ་མེད་པས་ན། སྦྱིན་པའི་ཉམས་ལེན་ཡོད་པ། ཚུལ་ཁྲིམས་ཀྱི་ཉམས་ལེན་ཡོད་པ། བཟོད་པའི་ཉམས་ལེན་ཡོད་པ། བསམ་གཏན་གྱི་ཉམས་ལེན། བརྩོན་འགྲུས་ཉམས་ལེན་ཡོད་ན་ཡང་ཁོ་གཅིག་གི་འཁོར་བའི་རྩ་བ་དེ་ལས་གྲོལ་ཐུབ་ཡ་ཡོད་མ་རེད། རེད་བ། འཁོར་བ་ཟེར་བ་རེད་ད། འཁོར་བ་ཟེར་བ་རེད། ག་རེ་ཟེར་བ་ད། ཉོན་མོངས་ཀྱི་རྩ་བ་གཏི་མུག་བདེན་འཛིན་དེ་ལས་གྲོལ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་བདག་མེད་རྟོགས་པའི་ཤེས་རབ་རང་གི་རྒྱུད་ལ་སྐྱེ་བར་བྱེད་ཡག་གི། ད་སྐྱེ་བར་བྱེད་དགོས་ཀྱི་རེད་ཟེར་གདམས་པ་དེ་རེད། ད་སྐྱེ་བར་བྱེད་ཚུལ་དེ་དེ་ནས་ཡང་རིམ་པས་འགྲོ་སྟངས་དེ་རེད། ད་རིམ་པས་འགྲོ་སྟངས་དེ་དེ་ཡང་དེ་ཁ་ཐུག་དེ་ལ་དེ་ཞུས་ན་འགྲིག་མི་འགྲོ། ག་རེ་ཟེར་བ་རེད། སློབ་དཔོན་ཨཱརྱ་དེ་བ། ཨཱརྱ་དེ་བ་གིས་དབུ་མ་བཞི་བརྒྱ་པའི་ནང་ལ། བསོད་ནམས་མ་ཡིན་དང་པོར་ལྡོག། བར་དུ་དག་ནི་ལྡོག་པ་དང་། ཐ་མ་ལྟ་ཞིག་ཀུན་ལྡོག་པ། གང་དེ་ཤེས་དེ་མཁས་པ་ཡིན་གསུང་ཡ་ཅིག་འདུག་ཨོ་ད་དེ་གི་རིམ་པ་འདྲ་བོ་ཕྱིན་པས་ན། ཚུལ་བཞིན་ཡིད་ལ་བྱེད་པ་ཟེར་ལ་རོ། ཚུལ་བཞིན་ཡིད་ལ་བགྱིད་པ་དེ་གོམས་མཛོད་ཟེར་དུས་ད་ལྟ་དེ། སློབ་དཔོན་ཨཱརྱ་དེ་བ་གིས་བཞི་བརྒྱ་པ་ནང་བཞིན་བྱས་ནས་ཡང་ཉམས་ལེན་བྱེད་སྟངས་རིམ་པ་གསུངས་པས་ན། བསོད་ནམས་མ་ཡིན་དང་པོར་ལྡོག་ལབ་དུས་ག་ལ་དང་པོ་ཚུལ་ཁྲིམས་ཀྱི་སྐོར་གསུངས་ཀྱི་འདུག་བསོད་ནམས་མ་ཡིན་དང་པོར་ལྡོག་ལབ་དུས་ག་ལ། དགེ་བ་བཅུ་སྒྲུབ་ཡག་མི་དགེ་བ་བཅུ་སྤོང་ཡག་བསོད་ནམས་མ་ཡིན་པ་མི་དགེ་བ་བཅུ། བསོད་ནམས་ཡིན་པ་དགེ་བ་བཅུ་སྒྲུབ་ཡག་ད་དེ་འདྲའི་བྱས་ནས་དགེ་བ་བཅུ་ཚུལ་བཞིན་དུ་སྒྲུབ། མི་དགེ་བ་བཅུ་སྤོང་། དགེ་བ་བཅུ་ཚུལ་བཞིན་དུ་སྒྲུབ་པས་ན་མི་དེ་རྒྱུད་དག་པར་ཆགས་ཡོང་དགོས་རོ། རྒྱུད་དག་པར་ཆགས་ཡོང་དུས་གཞི་ནས་ལྟ་བའི་སྒང་ལ་འདྲིས་པས་ན། ལྟ་བའི་སྒང་ལ་ཉམས་ལེན་བྱས་པས་ན་མི་རྟག་པ། རེད་བ། ལྟ་བ་མི་རྟག་པ། དེ་ནས་ཡང་བྱས་ནས་སྡུག་བསྔལ་བའི་རང་བཞིན། དེ་ནས་མི་རྟག་སྡུག་བསྔལ། ད་ལྟ་སྡུག་བསྔལ་བདེན་པའི་ཁྱད་ཆོས་མི་རྟག་སྡུག་བསྔལ་སྟོང་པ་བདག་མེད་དེ་ཚོ་སྒོམ། དེ་ཚོ་གང་རགས་པ་ཤ་སྟག་རེད། བདག་མེད་རགས་པ། རེད་བ། ད་མི་རྟག་པ་དེ་ཚོ་ད་ཕྲ་མོ་རེད་བྱས། ཡིན་ན་ཡང་བདག་མེད་དེ་ལ་བདག་མེད་རགས་པ། ད་བདག་མེད་རགས་པ་དེ་འདྲ་ཡང་སྒོམ་ཡོང་དུས་དེ་ནས་མི་དེ་རྒྱུད་དམན་པ་རེ་ཆགས་ཡོང་དུས་གཞི་ནས་དེ་ནས་ཅིག་ག་ལ་བར་ད་བདག་མེད་ཕྲ་མོ། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ། དེ་འདྲས་སྒོམ། དེ་འདྲས་སྒོམ་ནས་དེ་འདྲས་ཅིག་གིས་ད་ག་རེ་ཟེར་བ་རེད། རང་ཉིད་ཀྱང་དེ་སྒོམ། ཚུལ་བཞིན་དུ་བྱེད་པ། ཚུལ་བཞིན་དུ་ཡིད་ལ་བྱེད། དེ་འདྲས་བྱས་ནས་གདུལ་བྱ་ཚོ་ལ་ཡང་ཅིག་གི་ལམ་ཁྲིད་དང་རིམ་པ་དེ་འདྲས་ཅིག་ཁྲིད་པས་ན་མི་དེ་མཁས་པ་རེད་ཟེར་ཅིག་སློབ་དཔོན་ཀརྨ་ག་ས་ཨཱརྱ་དེ་བས་དབུ་མ་བཞི་བརྒྱ་པའི་ནང་དེ་འདྲས་ཡིན་ཙང་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་ཡང་གདུལ་བྱ་རྣམས་ལ་ཡང་ལམ་ཁྲིད་ཡོང་དུས་དང་པོ། དབུ་མ་རིན་ཆེན་ཕྲེང་བའི་ནང་ལོགས་ལ་དང་པོ་བསོད་ནམས་མ་ཡིན་པའི་ལས་ལྡོག་ཡག་ཆེད་དུ་མངོན་མཐོ་སྒྲུབ་བྱེད་ཀྱི་ཆོས་ཅིག་གསུངས་ཀྱི་འདུག་བ། མངོན་མཐོ་སྒྲུབ་བྱེད་ཆོས་དགེ་བ་བཅུ་སྒྲུབ་ཡག་དང་མི་དགེ་བ་བཅུ་སྤོང་ཡག་ལ་སོགས་པ་གསུངས། དེའི་རྗེས་ལ་དེ་ནི་ངེས་ལེགས་སྒྲུབ་བྱེད་ཀྱི་ཆོས་གསུངས་ཡོང་གི་འདུག་བ། ད་ངེས་ལེགས་ཟེར་དུས་ཐར་པ་ཟེར་གྱི་ཡོད་རེད། ཐར་པ་སྒྲུབ་བྱེད་ཆོས་དེ་ད་སྟོང་ཉིད་རྟོགས་པའི་ཤེས་རབ་ལས་ལྷག་པ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་ཙང་ད་སྟོང་ཉིད་རྟོགས་པའི་ཤེས་རབ་ལ་འབད་རྩོལ་སྒོམ་པ། མཁྱེན་སོང་། སྟོང་ཉིད་རྟོགས་པའི་ཤེས་རབ་དེ་ད་རང་གི་རྒྱུད་ལ་སྔར་སྐྱེས་ཡོད་མ་རེད། སྔར་མ་སྐྱེས་པ་ཡིན་ཙང་ད་དེ་སྐྱེས་པ་བྱེད་ཡ་ལ་འབད་རྩོལ་བྱེད་དགོས་རེད། འབད་རྩོལ་བྱེད་སྟངས་དེ་ད་རིམ་པ་བྱས་འགྲོ་སྟངས་དེ་ཧ་གོ་བ་བྱེད་དགོས་རེད་གསུང་ཡ་དེ་རེད། འོ་དེ་བྱས་དེ་ནས་དེ་དང་འདྲ་བར་མགོན་པོ་ཀླུ་སྒྲུབ་རང་ཉིད་ཀྱིས་ཨ་ནི་རྩ་ཤེའི་ནང་ལོགས་ལ་ཨ་ནི་ཉོན་མོངས་ཀྱི་རྩ་བ་མ་རིག་པ་ཡིན་པ། དེ་ལྡོག་བྱེད་ཀྱི་གཉེན་པོ་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་པ་གསུངས་བཞག་པའི་རྩ་བ་དེ། དེ་ཡོད་པ་ག་རེ་ཟེར་བ་རེད། དབུ་མ་རྩ་བ་ཤེས་རབ། མགོན་པོ་ཀླུ་སྒྲུབ་ཁོ་རང་རང་ཉིད་མཛད་པའི་རྩ་བ་ཤེས་རབ་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ལས་དང་ཉོན་མོངས་རྣམ་རྟོག་ལས། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་གྱི་འདུག་ད། ད་ལྟ་དེ་མགོན་པོ་ཀླུ་སྒྲུབ་ཀྱི་གསུང་ད་ལྟ་རྩ་ཤེའི་ནང་ལོགས་ལ་དང་པོ་དེ་ཐར་པ་ངོ་སྤྲོད་བྱེད་ཀྱི་ཡོད་རེད། ཐར་པ་ཟེར་གྱི། ཕྱི་རོལ་མུ་སྟེགས་པའི་ཐར་པ་འདོད་ཡ་ཅིག་དང་རང་སྡེ་གི་ཐར་པ་འདོད་སྟངས་མི་འདྲ་བ། ཕྱི་རོལ་མུ་སྟེགས་པའི་ཐར་པ་འདོད་པ་ལས་ལོགས་སུ་མི་འདྲ་བ་གསུང་ཡ་དེ་ག་འདྲ་གསུང་བ་ཟེར་ན། ལས་དང་ཉོན་མོངས་ཟད་པའི་ཐར་ཟེར་གྱི། ཐར་པ་ཟེར་ཡ་དེ་ལས་དང་ཉོན་མོངས་ཟད་པའི་ཟད་བྱེད་ཅིག་ལ་ཐར་པ་ཟེར་གྱི་ཡོད་རེད། ཨ་ནི་ལས་དང་ཉོན་མོངས་ཟད་པའི་ཟད་བྱེད་དེ་ཐར་པ་ཟེར་གྱི་ཡོད་ན། ལས་དང་ཉོན་མོངས་དེ་ག་ནས་སྐྱེས་པ་རེད་ལབ་པས་ན། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་སྐྱེས་པ་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ག་ནས་སྐྱེས་པ་རེད་ལབ་པས་ན། ལྟད་མོ་བདེན་པར་འཛིན་པའི་བདེན་འཛིན་ལ་བརྟེན་ནས་སྐྱེས་པ་རེད། ལྟད་མོ་བདེན་པར་འཛིན་པའི་བདེན་འཛིན་དེ་ད་གཅིག་གི་ཉོན་མོངས་ཀྱི་རྩ་བ་རེད། ད་དེ་མ་སྤངས་པ་ད་གཅིག་གི་ཆགས་སྡང་བློ་ཟེར་ཡ་དེ་གཅིག་གི་མངོན་གྱུར་བ་ཙམ་འཇོམས་ཡ་ལ་ཡ་ད་མི་སྡུག་པ་སྒོམ་ཡ་དང་བྱམས་པ་སྒོམ་ཡ་འདུག་བྱས་ནས་རྩ་བ་ཉིད་ནས་ཟད་པ་བྱེད་ཡ་ལ་ད་རྩ་བ་ཉིད་ནས་ཟད་པ་བྱེད་ཡ་ལ་ཐབས་ཤེས་དེ་ག་རེ་ཟེར་ན། སྟོང་ཉིད་རྟོགས་དགོས་རེད། སྟོང་པ་ཉིད་ཀྱིས་འགག་པར་འགྱུར། སྟོང་ཉིད་མ་རྟོགས་པ་ཐབས་ཤེས་གང་ཡོད་མ་རེད་ཟེར་གྱི། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་སྤྲོས་པ་བདེན་པར་འཛིན་པའི་བདེན་འཛིན་སེལ་དགོས་ཀྱི་རེད། ད་དེ་དང་ད་ལྟ་བཤེས་སྤྲིང་གི་ཚིག་དེ་གཅིག་པ་རེད། ཚིག་མི་འདྲ་བ་མ་གཏོགས་དོན་དག་ལ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་དེ་མེད་ན། དེ་ནས་ཉོན་མོངས་ཀྱི་རྩ་བ་གནོན་ཐུབ་ཀྱི་མེད་པ། ཉོན་མོངས་ཀྱི་རྩ་བ་གནོན་མ་ཐུབ་པས་ན་ཆགས་སྡང་གཉིས་ཟེར་ཡ་གི་ཆགས་སྡང་གཉིས་ཀྱི་ཉེས་པ་དེ་རྩ་བ་ཉིད་ནས་ད་ཅིག་ཟད་མི་ཐུབ་པ། ག་ཡིན་ཟེར་ན་ག་རེ་ཟེར་བ་དེ། མི་སྡུག་སྒོམ། བྱམས་པ་སྒོམ་བྱས་པས་ན་ཡང་རང་གི་རྒྱུད་ལ་མངོན་གྱུར་བ་ད་ཆགས་པ་མངོན་གྱུར་བ་སྐྱེ་ཡ་དང་ཞེ་སྡང་མངོན་གྱུར་བ་སྐྱེ་ཡ་མགོ་གནོན་པ་ཙམ་མ་གཏོགས་རྩ་བ་ཉིད་ནས་ཉོན་མོངས་དེ་ཟད་འགྲོ་ཡ་ཅིག་མེད་པ་རེད། དེ་འདྲ་ཡིན་དུས་ད་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་བ་བྱེད་དགོས་ཀྱི་རེད། གསུངས་འདུག་ད་དེ་རེད་ཤག་ད་སྟོང་ཉིད་རྟོགས་པའི་ཤེས་རབ་བསྒོམས་པས་ན། ཉོན་མོངས་ཐམས་ཅད་ལ་གཉེན་པོ་འགྲོ་གི་ཡོད་རེད། ཉོན་མོངས་ཐམས་ཅད་ལ། ཉོན་མོངས་ཐམས་ཅད་ལ་གཉེན་པོ་འགྲོ་བའི་རྒྱུ་མཚན་གང་ལ་ཟེར་ན། ད་ཉོན་མོངས་ཀྱི་རྩ་བ་ལ་གནོད་ཀྱི་ཡོད་དུས་དེས་བསྐྱེད་པའི་ཡལ་ག་དེ་ཚོ་ལ་གནོད་ཡ་ཡིན་པ་ཐག་ཆོད་རེད་བ། དེ་ཡིན་དུས། སློབ་དཔོན་འདི་ཡོད་རེད། སློབ་དཔོན་ཟླ་བ་གྲགས་པ། སློབ་དཔོན་ཟླ་བ་གྲགས་པ་གིས་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་བ་ཚིག་གསལ། དབུ་མ་ཚིག་གསལ། འོ་འདི་གཤམ་དེ་ལ་ཡང་དེ་འདྲ་གསུངས་ཡོད་རེད། ཉོན་མོངས་སོ་སོ་གི་གཉེན་པོ་རུ་སྒོམ་སྟངས་ཤིག་དཔེར་ན་ཞེ་སྡང་གི་གཉེན་པོ་བྱམས་པ་སྒོམ་པ། འདོད་ཆགས་ཀྱི་གཉེན་པོ་མི་སྡུག་སྒོམ་པ་གསུང་གི་ཡོད་རེད། ཞེ་སྡང་གི་གཉེན་པོ་བྱམས་པ་སྒོམ་པ་འདི་གིས་འདོད་ཆགས་ལ་གནོད་ཀྱི་རེད་ཟེར་གནོད་ཀྱི་མ་རེད། འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་སྒོམ་པ་འདི་ཞེ་སྡང་ཆུང་བཏང་ཡ་ཅིག་ཡོང་ཐབས་ཤེས་བྱེད་ཐུབ་ཀྱི་རེད་ཟེར་བྱེད་ཡ་བྱེད་ཐུབ་ཀྱི་མ་རེད། ད་ནི་ཞེ་སྡང་དང་འདོད་ཆགས་གཉིས་ཀ་ལ་རྦད་དེ་དུས་གཅིག་ཏུ། གཅིག་གིས་གནོད་པ་ཆུང་བཏང་ཐུབ་ཡ་དང་ག་ས་འདོད་ཆགས་ཆུང་བཏང་ཐུབ་ཡ་དང་ཞེ་སྡང་ཆུང་བཏང་ཐུབ་ཡ་གི་ཆོས་དུས་གཅིག་ཏུ་ད་སྒོམ་པའི་གཉེན་པོ་ཅིག་ཡོད་མ་རེད་ཟེར་ཡོད་རེད། གཉེན་པོ་ག་རེ་ཟེར་སྟོང་ཉིད་རྟོགས་པའི་ཤེས་རབ་རེད། སྟོང་ཉིད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་པས་ན་ཁོང་ཁྲོ་ཟ་དུས་ནས་ཁོང་ཁྲོ་ཆུང་འགྲོ་ཡ། ཆགས་པ་སྐྱེས་ཡོད་ནས་ཆགས་པ་ཆུང་འགྲོ་ཡ། མཁྱེན་སོང་། དེ་འདྲ་རེད་ཤག་དེ་འདྲ་ཡིན་ཙང་ད། ཉོན་མོངས་ཐམས་ཅད་ཀྱི་རྩ་བ་ཟེར་ནས་མི་འདུག་ཉོན་མོངས་སྐྱེད་བྱེད་ཀྱི་ས་བོན་འདྲ་བོ་དེ། བདེན་པ་བདེན་འཛིན་རེད། དེའི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་སྒོམ་ཚུལ་དེ་ད་རྩ་བ་དེ་རེད། དེ་བྱས། ད་དེ་འདྲ་བའི་ག་རེ་ཟེར་བ་རེད། བདག་མེད་རྟོགས་པའི་ཤེས་རབ་དེ་ཉོན་མོངས་ཐམས་ཅད་ཀྱི་རྩ་བ་གཏི་མུག་བདེན་འཛིན་གྱི་གཉེན་པོ་རེད། དེ་བསྒོམས་པ་ཡིན་ན། དེ་ནས་ཅིག་གི་མི་དེ་ག་རེ་ཟེར་བ་རེད། ད་ཡོན་ཏན་གཞན་གང་མེད་པ་ཡིན་ན་ཡང་། མི་དེ་ཕྱག་མཆོད་འབུལ་བྱེད་སའི་འོས་སུ་གྱུར་པ་རེད་པས་ཟེར་ན་གྱུར་པ་རེད་ཟེར་གྱི། མི་སྟོང་ཉིད་རྟོགས་པའི་བློ་ཡོད་དེ་ཉིད་གང་ཟག་དེ་ལ་ཤེས་བྱ་ཡོན་ཏན་གྱི་རྣམ་གྲངས་གཞན་ཤེས་པའི་ད་ཅིག་ཡོད་ར། ཤེས་བྱ་ཡོན་ཏན་གྱི་ཡོན་ཏན་གཞན་གང་མེད་པ་ཡིན་ན་ཡང་རིགས་རུས་དང་ཡོད་ར། ད་གཟུགས་བཟང་པོ་དང་དཔལ་འབྱོར་དང་དེ་འདྲའི་གང་མེད་པ་ཡིན་ན་ཡང་མི་དེ་འདྲ་བའི་ད་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་དེ་ཉིད་གང་ཟག་དེ་ལ་ཕྱག་མཆོད་འབུལ་བྱེད་ཡག་གི་ཅིག་འོས་ཆོས་ཚང་བ་རེད་པས་ཟེར་ན་ཚང་བ་རེད་གསུང་ཡག་གི་རྩ་བ་དེ་རེད་ཤག་བཅུ་པ། ས་སྤོང་གི་གཉེན་པོ་བསྒོམ་པ་ཡོན། བཅུ་པ། ས་སྤོང་གི་གཉེན་པོ་ཡོན་ཏན་བསྒོམ་པ་ནི། སྐྱེས་བུ་རབ་སོགས་ཐོས་དང་ལྡན་རྣམས་ཀྱང་། ཤེས་དང་ཚུལ་ཁྲིམས་བྲལ་བ་ཀུན་མ་ལགས། དེ་ལྟས་གང་ལ་ཡོན་ཏན་འདི་ཉིད་ལྡན། དེ་ནི་ཡོན་ཏན་གཞན་ཡང་བྲལ་ཡང་མཆོད། ད་དེ་འདྲ་བའི་ག་རེ་ཟེར་བ་རེད། ཚུལ་ཁྲིམས་མེད་པ། སྟོང་ཉིད་རྟོགས་པའི་ཤེས་རབ་མེད་དེ་ཉིད། མི་འགའ་ཞིག་ད་སྐྱེས་བུ་རིགས་བཟང་པོ། གཟུགས་བཟང་པོ། དེ་འདྲས་ཀྱི་ཐོས་པའི་ཡོན་ཏན་མང་དག་པོ་ཡོད་དེ་ཉིད་གཅིག་ཡིན་ན་ཡང་ཚུལ་ཁྲིམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་ན། སྟོང་ཉིད་རྟོགས་པའི་ཤེས་རབ་དང་བྲལ་བ་ཡིན་ན་མི་དེ་ལ་ཕྱག་མཆོད་འབུལ་བྱེད་སའི་འོས་སུ་གྱུར་པ་རེད་ཟེར་ན་མ་རེད། ཕྱག་མཆོད་འབུལ་བྱེད་ཡག་གི་མཐུན་རྐྱེན་ཚང་ཡོད་མ་རེད། འོ་ཨ་ནི་གལ་ཏེ་རིགས་ཡང་དམན་པ་ཡིན་པ། དེ་ནས་གཟུགས་ཡང་དམན་པ་ཡིན་པ། དེ་ནས་གཅིག་གི་ཐོས་པའི་ཡོན་ཏན་གང་ཡང་མེད་དེ་ཉིད། ཨ་ནི་ཐོས་པའི་ཡོན་ཏན་གང་ཡང་མེད་དེ་ཉིད་གཅིག་ཡིན་ན་ཡང་། བསླབ་པ་ཚུལ་ཁྲིམས་ཀྱི་ཡོན་ཏན་ཡོད་དེ་ཉིད། དེའི་སྒང་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་དེ་ཉིད་གཅིག་ལ་དེ་ནས་མི་གཞན་གྱིས་ཕྱག་མཆོད་འབུལ་བྱེད་སའི་གི་མཐུན་རྐྱེན་ཚང་ཡོད་རེད། མི་མཆོད་ཀྱི་ཡོད་རེད། ད་ཚུལ་ཁྲིམས་གཙང་མ་རེད་ཟེར་གཅིག་བྱས། དེ་ནས་གཅིག་གིས་ཉོན་མོངས་ཐམས་ཅད་ཀྱི་གཉེན་པོ་ད་གཅིག་གི་རྩ་བ་སྟོང་ཉིད། ཉོན་མོངས་ཐམས་ཅད་ཀྱི་རྩ་བ་གཅིག་མ་རིག་པ་རེད། མ་རིག་པའི་གཉེན་པོ་སྟོང་ཉིད་རྟོགས་པའི་ཤེས་རབ་དང་ལྡན་པ་རེད། ད་དེ་སྟོང་ཉིད་རྟོགས་ཡོད་རེད་ཟེར་ནས་མི་གཞན་གྱིས་ཕྱག་མཆོད་ཀྱི་ཡོད་རེད། མཆོད་པ་བྱེད་ཀྱི་ཡོད་རེད། ད་དེ་གསུང་དགོས་ཟེར་ཏེ། ཕྱག་བྱེད། ད་ག་རེ་ཟེར། དེ་ཉིད་ཡོན་ཏན་དེ་ཉིད་ཚང་ཡོད་ན། ཅི་ཡོན་ཏན་གཞན་མེད་པ་ཡིན་ན་ཡང་དེ་ཕྱག་བྱེད་སའི་ཡུལ་ཚང་བ་རེད། དེ་ཉིད་གཉིས་དང་བྲལ་བ་ཅིག་ལ་ཡོན་ཏན་གཞན་དཔེ་མང་པོ་ཅིག་ཤེས་ཀྱི་ཡོད་ན་ཡང་ཕྱག་བྱེད་སའི་འོས་སུ་ཚང་གི་ཡོད་མ་རེད། ད་དེ་རེད་ཤག་ད་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ག་རེ་ཟེར། ཡོད་ན། དེ་ནས་ཕྱག་བྱེད་སའི་འོས་སུ་གྱུར་པ། དེ་གསུང་དགོས་ཟེར་བ། ཕྱག་བྱེད་སའི་འོས་སུ་གྱུར་པ་ཟེར་བ་རེད། ད་དེའི་སྐབས་སུ་དེ་ལ། ས་སྐྱ་ལེགས་བཤད་ཀྱི་ནང་ལོགས་ལ་ས་སྐྱ་པཎ་ཆེན་གྱིས་ས་སྐྱ་ལེགས་བཤད་ནང་ག་རེ་གསུངས་ཟེར་ན། རིགས་གཟུགས་ལང་ཚོ་ལྡན་ན་ཡང་། ཡོན་ཏན་མེད་ན་མཛེས་མ་ཡིན་ཟེར། སྤྱིར་བཏང་ཆ་ནས་བཤད་པས་ན། རིགས་མཐོ་པོ་ཡིན་པ། དེ་ནས་རིགས་མཐོ་པོ་ཡིན་པ་དང་། དེ་ནས་ལུས་ཀྱི་ལང་ཚོ་དར་མ་ཡིན་པ། དབྱིབས་དང་ཁ་དོག་བཟང་པོ་ཡིན་ན་ཡང་ཡོན་ཏན་མེད་ན། ད་ཕྱི་གཟི་བརྗིད་ཁོག་སྟོང་ཟེར་ཅིག་བཤད་ཀྱི་ཡོད་ལ། གཟི་བརྗིད་ཁོག་སྟོང་ཟེར། ཕྱི་ལོགས་ལ་གཟི་བརྗིད་ཡོད། ནང་ལ་ཡོན་ཏན་མེད་དེ་ཉིད་འདི་ལ་གཟི་བརྗིད་ཁོག་སྟོང་ཟེར་གྱི་ཡོད་ར། དེ་ནང་བཞིན་བྱས་ནས་ད་ལྟ་དེ། ཕྱི་ལོགས་ནས་རིགས་བཟང་པོ། རེད་བ། གཟུགས་བཟང་པོ། གཅིག་གི་ཐོས་རྒྱ་ཆེན་པོ་ཅིག་ཡོད་དེ་ཉིད་ཅིག་ཡིན་ན་ཡང་ནང་ལ་ཚུལ་ཁྲིམས་མེད་པ། ནང་ལ་རྣམ་དཔྱོད་ཀྱི་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་མེད་དེ་ཉིད་ཅིག་ལ་དེ་མཛེས་པ་མ་རེད། མཆོད་པ་བྱེད་སའི་འོས་མ་རེད། རེད་བ། ད་དེ་གཉིས་དཔེ་བྱས་ན་དེ་གཉིས་གཉིས་ད་ཡང་འབྲེལ་ཞུས་པས་ན་གཅིག་པ་ཡིན་ས་རེད། འོ་ཡ་དེ་བྱས། འདི་ནི་ང་ཚོ་འདི་ཤེས་ཀྱི་ཡོད་ར། འཕགས་པའི་ནོར་བདུན་ཟེར་གྱི། འཕགས་པའི་ནོར་བདུན། འཕགས་པའི་ནོར་བདུན་ནང་ལོགས་ལ་ག་རེ་ཡོད་རེད། དད་པ། ཐོས་པ། གཏོང་བ། ངོ་ཚ་ཤེས་པ། ཁྲེལ་ཡོད་པ། ཤེས་རབ་ཟེར་གྱི། དེའི་ནང་ནས་ད་འཕགས་པའི་ནོར་བདུན་ནི་མཆོག་ཏུ་གྱུར་པ་དེ་ཤེས་རབ་སོགས་རེད། ཤེས་རབ། ད་འོ་ཆོག་ཤེས། ཆོག་ཤེས་ལ་སོགས་པ། ད་དེའི་ནང་ནས་མཆོག་ཏུ་གྱུར་པ་དེ་ཤེས་རབ་ཡིན་ས་རེད། བདག་མེད་རྟོགས་པའི་ཤེས་རབ་དེ། ཡིན་ཟེར་བ། བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་དེ་ད། ཉོན་མོངས་ཐམས་ཅད་ཀྱི་སྐྱོན་དུ་ཉོན་མོངས་ཐམས་ཅད་ཀྱི་ད། གཉེན་པོ་ཉོན་མོངས་ཐམས་ཅད་ཟད་པར་བྱེད་ཡ་གི་ཡོན་ཏན་ད་མཆོག་ཏུ་གྱུར་པ་ཡིན་ཙང་ད་དེ་འཕགས་པའི་ནོར་བདུན་ནང་མཆོག་ཏུ་གྱུར་པ་དེ་ད་དེ་རེད་ཤག་ཤེས་རབ་དེ། ཡིན་ཙང་ད་ལྟ་དེ། ག་རེ་གསུང་དགོས་ཟེར་ན་ང་ཚོ་དེ་ཡོད། སྤྱོད་འཇུག་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་ལེའུ་དགུ་པ། ལེའུ་དགུ་པའི་སྐོར་ལ་ག་རེ་ཡོད་རེད་ཟེར་ན། ཡན་ལག་དེ་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས་ཟེར། ཡན་ལག་ལབ་དུས་ག་ལ་ད་ཡག་གི་སྦྱིན་པ་རང་ནས་མར་སྦྱར་བས་ན། སྦྱིན་པ་ནས་མར་ཞུས་པས་ན། སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན་ཟེར་སྦྱོར་བ། ཨོ་ད་དེ་ཚོ་ཅིག་གི་ཡན་ལག་དེ་དག་ཅིག་གི་གསུང་ཡ་དེ་སྦྱིན་པ་བཏང་དགོས་ཀྱི་རེད། ཚུལ་ཁྲིམས་སྲུང་དགོས་ཀྱི་རེད། བཟོད་པ་སྒོམ་དགོས་ཀྱི་རེད། བརྩོན་འགྲུས་བྱེད་དགོས་རེད། བསམ་གཏན་བྱེད་དགོས་རེད་ཟེར་ཡ་དེ་རྒྱུ་མཚན་དེ་ག་རེ་ལ་རྒྱུ་མཚན་དེ་གང་རེད་ཟེར་ན། ད་རང་གི་རྒྱུད་ལ་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་ཡ་ཆེད་དུ་བསོད་ནམས་ཚོགས་བསགས་ཡ་ཆེད་དུ་བཅོམ་ལྡན་འདས་གསུངས་པ་རེད། བྱས་ཙང་ད་ང་ཚོ་ཡན་ལག་གང་ད་གསུངས་པ་རེད། གསུངས་ཡོང་དུས་ག་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཡེ་ཤེས་ཀྱི་ཚོགས་དེ་ད་སྟོང་ཉིད་རྟོགས་པའི་ཤེས་རབ་ཁོ་རང་ད་ཡེ་ཤེས་ཀྱི་ཚོགས་ཆ་བཞག་དགོས་རེད། ཡེ་ཤེས་ཀྱི་ཚོགས་ཡིན་དུས་ག་ལ་ད་ཡེ་ཤེས་ཀྱི་ཚོགས་དེ་ཉོན་མོངས་ཐམས་ཅད་ཀྱི་རྩ་བ་འདྲ་པོ་ཅིག་ད་ཉོན་མོངས་ཐམས་ཅད་ཀྱི་ད་གཉེན་པོ། ཉོན་མོངས་ཐམས་ཅད་ཀྱི་རྩ་བ་མ་རིག་པ་ལ་གནོད་མཁན་ཅིག་ཡིན་ཙང་ད་དེ་སྐྱེ་ཡ་ལ་ཡང་བསོད་ནམས་ཀྱི་རྒྱབ་རྟེན་མེད་པ་ཡིན་ན་སྐྱེ་ཐུབ་ཀྱི་མེད་པ་ཡིན་དུས་ད་ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་ནང་ལོགས་ལ་བསོད་ནམས་ཀྱི་ཚོགས་རྒྱབ་རྟེན་ཚད་མ་ཅིག་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་བ་ལ་བསོད་ནམས་ཀྱི་ཚོགས་རྒྱབ་རྟེན་ཚད་མ་ཅིག་དགོས་ཀྱི་ཡོད་པ་ཡིན་དུས་བཅོམ་ལྡན་འདས་ཀྱིས་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་བ་ལ་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་རྫོགས་དགོས་པའི་ཆེད་དུ་དེ་ནས་དེ་སྦྱིན་པ་ཚུལ་ཁྲིམས་བརྩོན་འགྲུས་སྦྱིན་པ་བྱས་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་དང་བསམ་གཏན་དང་དེ་གསུངས་པ་རེད་ཟེར་གྱི་འདུག་ད་དེ་ཚོ་གསུངས་ཡོང་དུས་ག་ལ་ད་སྡོམ་རྒྱག་ཡོང་དུས་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ་སྐྱེ་ཡ་ལ་འབད་རྩོལ་བྱེད་ཡ་ལ་ལས་སླ་པོ་ཅིག་མེད་རེད། གང་ཡིན་ཟེར་ན་ལོ་ནས་ལོ། ལོ་ནས་ལོ་དཀའ་ལས་རྒྱག་དགོས་ར། དེ་རྒྱབ་ལྗོངས་འདྲ་པོ་དེ་སྐྱེ་ཡ་ལ་མཐུན་རྐྱེན་སྦྱར་མཁན་འདྲ་པོ་དེ་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་དགོས་དོ། བསོད་ནམས་ཀྱི་ཚོགས་ལབ་དུས་ག་ལ་ད་གཙོ་བོ་དེ་རེད། ལུས་ངག་གི་ད་ག་ལ་བར་ལུས་ཀྱི་ཐོག་ནས་ཕྱག་འཚལ་སྐོར་སྦྱོང་བྱེད་ཡ་དང་ངག་གི་ཐོག་ནས་དེ་ནས་ལྷ་བླ་མ་ལ་བསྟོད་པ་ཕུལ་ཡ། དེ་ནས་ཅིག་བསྟོད་པ་ཕུལ་ཡ། ངག་གི་བསྟོད་པ་ཕུལ་ཡ་ལ་སོགས་པ། དེ་ནས་ཡིད་ཀྱི་ཐོག་ནས་ག་ལ་བ་ད་བྱམས་པ་སྙིང་རྗེ་རྩ་བར་གྱུར་པ། དེ་ནས་ཅིག་ག་ལ་བ་ད་རིམ་པས་བྱས་ནས་ད་ལྟ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་འོ་ཚུལ་བཞིན་ཡིད་ལ་བྱེད་ཡ་དེ་ཚོ་ཡིན་ས་རེད། འོ་འདི་ཡིན་དུས་ག་ལ་ད་དེ་ཚོ་གང་ག་དེ་འདྲས་བྱས་ནས་ད་ཡིན་དུས་ག་ལ་ད་ད་ལྟ་སྐྱེས་རབས་ཅིག་གསུངས་འདུག་དེ་སྐྱེས་རབས། སྐྱེས་རབས་ཀྱི་ཚིག་ཅིག་འདུག་སྟེ། སྐྱེས་རབས་ཟེར་དུས་ག་ལ་ད་ལྟ་འདི་སློབ་དཔོན་རྟ་དབྱངས་རེད་བ། སློབ་དཔོན་ད་ཅིག་གི་ཨཱརྱ་དེ་བའི་སློབ་མ་སློབ་དཔོན་རྟ་དབྱངས་ཀྱིས་སངས་རྒྱས་ཀྱི་འཁྲུངས་རབས་གསུངས་བཞག་ཞུ་སྐྱེས་རབས་34་པ། སྐྱེས་རབས་34་ཟེར་གྱི་འདུག་ནམ་རྒྱུན་ང་ཚོ་ཡ་གི་གཙུག་ལག་ཁང་ལ་ཡ་སྨོན་ལམ་སྐབས་ལ་ཡ་སྐྱེས་རབས་གནང་ཡ་ཞིག་འདུག་འོ་འདི་སྐྱེས་རབས་34་པ་བཅོམ་ལྡན་འདས། སློབ་པ་ལམ་གྱི་གནས་སྐབས་སུ་སྐྱེ་བ་གང་དང་གང་བཞེས་ཡོད་པ་གསུངས་བཞག་རྒྱུ་སྐྱེས་རབས་ཅིག་ཡོད་རེད། འདིའི་ནང་ལ་ཡང་སྐྱེས་རབས་འདིའི་ནང་ལ་ག་རེ་གསུངས་འདུག་ཟེར་ན་འདི་རེད་ཤག་རབ་ཏུ་སྦྱིན་དང་ཚུལ་ཁྲིམས་ལ། རབ་ཏུ་སྦྱིན་དང་ཚུལ་ཁྲིམས་ལ་སོགས་མ་སྦྱངས་ན། རིགས་དང་གཟུགས་དང་ལང་ཚོ་ཡོན་ཏན་རྣམས་དང་ནི། སྟོབས་ནི་རབ་ཏུ་ཆེ་ཡང་ནོར་རྣམས་ཕྱུག་ཀྱང་རུང་། ཕྱི་མའི་ཚེ་ལ་སུ་ཡང་བདེ་བ་ཐོབ་མི་འགྱུར། རེད་བ། ཐོབ་མི་འགྱུར། རིགས་ལ་སོགས་པ་དམའ་ཡང་སྡིག་ལ་མ་ཆགས་པ། རབ་ཏུ་སྦྱིན་དང་ཚུལ་ཁྲིམས་ལ་སོགས་ཡོན་ཏན་ཏེ། དབྱར་གྱི་དུས་ན་འབབ་ཆུས་རྒྱ་མཚོ་གང་བ་བཞིན། ཕྱི་མའི་ཚེ་ལ་ངེས་པར་བདེ་བ་རྒྱས་པར་འགྱུར། བྱས་ཙང་ད། དེ་གི་རྩ་བ་དེ་ན་གསུངས་དུས། སྦྱིན་པ་དང་ཚུལ་ཁྲིམས་དང་། བཟོད་པ་དང་བརྩོན་འགྲུས་དང་བསམ་གཏན་དང་དེ་འདྲས་ཀྱི་ཐོག་ལ་ཉམས་ལེན་མ་བྱས་པ་བྱས། རིགས་མཐོ་པོ་ཡོད་པ་དང་གཟུགས་བཟང་པོ་ཡོད་པ་དང་ལང་ཚོ་ཡོན་ཏན་ཡོད་པ་ཙམ་གྱིས། དེ་ནས་ཅིག་གི་ཡོན་ཏན་ཡོད་པ་དང་དེ་ནས་དཔལ་འབྱོར་ཡོད་པ་དང་དེ་འདྲས་ཡོད་ན་ཡང་ཕྱི་མའི་ཚེ་ལ། ཕྱི་མའི་ཚེ་ལ་བདེ་བ་ཐོབ་ཡ་ཡོད་མ་རེད། རེད་བ། ཕྱི་མའི་ཚེ་ལ་བདེ་བ་ཐོབ་ཡ་ཡོད་མ་རེད། ཚེ་འདི་ལ་ཡང་རིགས་དང་དཔལ་འབྱོར་དང་དེ་ཚོ་དམའ་བོ་ཡིན་ན་ཡང་། ཅིག་དམའ་བོ་ཡིན་ན་ཡང་བླང་དོར་གྱི་གནས། བླང་དོར་གྱི་གནས། སྡིག་པ་བྱེད་ཡ་ད་སྡིག་པ་ཟེར་ཡ་དེ་ཉེས་དམིགས་དེ་ལྟ། དགེ་བ་ཟེར་ཡ་དེ་ད་ཅིག་གི་རང་ལ་ཡང་ཕན་པའི་གི་ཡོན་ཏན་ཡིན་པ་ལྟ་བའི་ཐོག་ནས་བླང་དོར་ཕྱིན་ཅི་མ་ལོག་པ་བྱེད་པའི་ཐོག་ནས་དེ་ནས་མི་ལ་ཡང་སྦྱིན་པ་བཏང་ཡ། རང་གི་ཚུལ་ཁྲིམས་སྲུང་། དེ་ནས་གཞན་ལ་ཡང་བཟོད་པ་སྒོམ། དེ་འདྲའི་ཡོན་ཏན་ལྡན་ཡོད་ན། དེ་ནས་དབྱར་གྱི་འབབ་ཆུ་བཞིན་ཟེར་དུས་ག་ལ། དབྱར་གྱི་འབབ་ཆུ་ཟེར་དུས་དབྱར་གྱི་འབབ་ཆུ་ཟེར་དུས་ང་ཚོ་ག་རེ་ཟེར་བ་རེད། རི་ལས་མར་བབས་པའི་ཆུ་ཅིག་ཡོད་རེད་བ། དབྱར་གྱི་འབབ་ཆུ་ཟེར་དུས་ད་ཆར་པ་བབས་པའི་འབབ་ཆུ་དེ་ང་ཚོ་རྒྱས་ཀྱི་འདུག་བ། དཔེར་ན་བང་སོ་ནང་གི་ཆུ་དེ་ཚོ་ཆར་པ་བརྒྱབ་པས་ན་ད་ཆུ་རྒྱས་ནས་མི་ལྔ་ཅིག་གི་དགུན་ཁ་ལ་ཡིན་ན་དཔེ་དེ་ཆུ་མེད་ས་ཅིག་ལ་ཡང་དབྱར་ཁའི་ཆུ་རྒྱས་ནས་མི་ཅིག་འགྲོ་དགོས་བྱུང་ནས་འགྲོ་མ་ཐུབ་པའི་དེ་འདྲ་རྒྱས་ཀྱི་འདུག་བ། དེ་ནང་བཞིན་བྱས་ནས་ཕྱི་མའི་ཚེ་ལ་བདེ་བ་རྒྱས་ཀྱི་རེད། འོ་ད་དེ་དེ་རེད། སྐྱེས་རབས་34་པའི་གི་ཚིག་རེད། ད་དེ་གི་ད་དེ་ཡན་ཆད་ཀྱི་རྩ་བ་ག་ཚད་འགྲོ་སོང་། རྩ་བ་གཅིག་རྩ་བ་དགུ་པ་དེ་དང་10་པ། ད་དེ་རྩ་བ་11་པ་དེ། དེ་ཡན་ཆད་ཀྱི་རྩ་བ་གཉིས་བྱས། དེ་ནས་རྩ་བ་11་པ་དེ་འཇིག་རྟེན་ཆོས་བརྒྱད་མགོ་སྙོམས་བྱེད་ཡ། འཇིག་རྟེན་ཆོས་བརྒྱད་མགོ་སྙོམས་ཟེར་དུས་ག་ལ་ང་ཚོ་འཇིག་རྟེན་ཆོས་བརྒྱད་དེ་ག་རེ། བསྟོད་ན་དགའ། སྨད་ན་དགའ་ས། བསྟོད་ན་དགའ་བ། གྲགས་ན་དགའ་བ། རྙེད་ན་དགའ་བ། རྙེད་ན་དགའ་བ་ཟེར་སྦྱོར་བ། བསྡད་ན་དགའ་བ། བསྡད་ན་དགའ་བ། རྙེད་ན་དགའ་བ། བསྟོད་ན་དགའ་བ། གྲགས་ན་དགའ་བ་ཟེར། དེ་འཇིག་རྟེན་ཆོས་བརྒྱད་དེ་དེ་རེད་བ། ཆོས་བརྒྱད་ལབ་དུས་ག་ལ་འཇིག་རྟེན་ཆོས་བརྒྱད་ཟེར་དུས། དགའ་བའི་ཆ། དགའ་བའི་ཆ་དེ་བཞི་ཡོད་རེད་བ། དགའ་བའི་ཆ་བཞི་ག་རེ། བསྟོད་པ། དགའ་བ། བསྟོད་པ། གྲགས་པ། བདེ་བ། རྙེད་པ་བཞི་བྱས། དེ་ཕྱི་དེ་ལྡོག་ཕྱོགས་བཞི་དེ་ག་རེ། སྨད་པ། མ་གྲགས་པ། མི་བདེ་བ། མ་རྙེད་པ་བཞི། ད་དེ་ཚོ་ང་ཚོ་ལ་ག་རེ་དགོས། ང་ཚོ་ལ་འཇིག་རྟེན་ཆོས་བརྒྱད་ཀྱི་གཞན་དབང་དུ་ཕྱིན་དུས་ནི་མི་གཅིག་ལ་ག་འདྲ་ཅིག་ཡོད་རེད་ཟེར་ན། བསྟོད་ན་དགའ་གི་རེད། སྨད་ན་དགའ་གི་མ་རེད། གྲགས་པ་བྱུང་ན་དགའ་གི་རེད། མ་གྲགས་བྱུང་ན་དགའ་གི་མ་རེད། བདེ་བ་བྱུང་ན་དགའ་གི་རེད། མ་བདེ་བ་བྱུང་ན་དགའ་གི་མ་རེད། རྙེད་ན་བྱུང་ན་དགའ་གི་རེད། མ་རྙེད་པ་ད་ཅིག་རྒྱུ་ནོར་དཔལ་འབྱོར་འདྲ་བོ་མ་རྙེད་ན་དགའ་གི་མ་རེད། བྱས་ཙང་ད་དེ་མགོ་སྙོམས་མཛོད་ཟེར་ལབ་དུས། མགོ་སྙོམས་མཛད་སྟངས་དེ་དེ་རེད་བ་ད། མགོ་སྙོམས་མཛད་ཟེར་དུས་ག་ལ་ད་དེ་ཡིན་ད། འཇིག་རྟེན་མཁྱེན་པ་རྙེད་དང་མ་རྙེད་དང་། བདེ་དང་མི་བདེ་རྙེད་དང་མི་རྙེད་དང་། བསྟོད་སྨད་ཅི་ཡིས་འཇིག་རྟེན་ཆོས་བརྒྱད་པོ། བདག་གི་ཡིད་ཡུལ་མིན་པས་མགོ་སྙོམས་མཛོད། ད་དེ་ཡིད་ཡུལ་མིན་པའི་མགོ་སྙོམས་མཛོད་སྟངས་དེ་དེ་རེད་ཤག་སོ་སོ་ལ་བདེ་བ་བྱུང་ནའི་ཞེ་དྲག་མ་དགའ་བ་མེད་དེ་ཉིད་རེད་བ། མ་བདེ་བ་བྱུང་ནའི་ཞེ་དྲག་མ་དགའ་བ་ཅིག་གིས་མི་དགའ་བ་མེད་དེ་ཉིད། འོ་དེ་འདྲས། བསྟོད་ནས་ཞེ་དྲག་ད་ཡག་པོ་རེད་བསམ་པ་རེད་བ། དཔེར་ན་བདེ་བ་ལ་བྱ་བས་ན། གཟུགས་པོ་ལ་བདེ་པོ་རེ་བྱུང་སོང་ན་ཞེ་པོ་ཅིག་ཧང་སང་དགའ་པོ་མ་བྱེད། འོ་ད་དེ་ང་རང་སྐྱེ་བ་སྔོན་མའི་ལས་རེད། སྐྱེ་བ་སྔོན་མའི་གི་ད་བསོད་ནམས་བསགས་པའི་འབྲས་བུ་རེད། ཡག་པོ་རེད་བསམ་མ་གཏོགས་ཞེ་པོ་ཅིག་ཧང་སང་བྱས་ནས་དགའ་བསྡད་ཡ་དེ་འདྲ་མ་ཡིན་པ། དེ་ནས་མི་བདེ་བ་བྱུང་ན་ཡང་ལས་ཉོན་གྱི་བསམ་ནས་ད་སྔོན་མའི་ལས་བསམ་ནས་མ་དགའ་བ་མེད་དེ་ཉིད། མགོ་སྙོམས་ཆགས་སོང་། དེ་ནས་མི་གཞན་གྱིས་བསྟོད་ར་བཏང་བ་ཡིན་ན་ཡག་པོ་རེད་བསམ་པ། རེད་བ། ཁོ་རང་གི་དགའ་ཁོ་རང་གི་ད་དགའ་བའི་ཕྱོགས་བཟང་བའི་ཕྱོགས་མཐོང་ནས་བསྟོད་ར་བཏང་གི་ཡོད་རེད། ཡག་པོ་རེད་བསམ་པ་མ་གཏོགས་ཞེ་པོ་ཅིག་ཧང་སང་དགའ་བ་མི་བྱེད་ཡ། སྨད་ར་བཏང་བ་ཡིན་ན་ཡང་ད་ཁོ་རང་གི་མ་མཛེས་པའི་ཆ་མཐོང་ནས་སྨད་ར་བཏང་གི་ཡོད་རེད། གང་ཡང་མི་འདུག་བསམ་པ་བྱོས་ར། རེད་བ། དེ་རེད་ཤག་དེ་ནས་གྲགས་པ་བྱུང་ན། གྲགས་པ། གྲགས་པ་ཟེར་དུས་ག་ལ་ད་སྐད་གྲགས་ཟེར་གྱི་རེད། སྐད་གྲགས་ཡོང་ཡ། ད་དེ་མི་གཞན་གྱིས་དེ་འདྲ་ཅིག་གཅིག་གིས་མི་གཅིག་གིས་ལབ། གཉིས་ཀྱིས་ལབ། གསུམ་གྱིས་ལབ་ལབ་ཡོང་དུས་ག་ལ་གྲགས་པ་ཡོང་ཡ་ཅིག་འོ་ད་ཡག་པོ་འདུག་ཟེར་ཏེ་སྤྱི་ཚོགས་ནང་གྲགས་བསྡད་དུས་ཞེ་པོ་ད་ང་ད་ཞེ་པོ་ཅིག་དགའ་རོགས་ཅིག་ཡིན་ས་རེད་བསམ་པ་བྱོས་ར། འོ་ད་དེ་འདྲས་ཡོད་པའི་དེ་འདྲས་གྲགས་པ་ཡོད་པའི་སྐབས་དེ་ལ་འོ་ད་ང་རང་ཡང་ང་རང་གིས་སྐྱེ་བ་སྔོན་མ་ལ་མི་གཞན་ལ་རྦད་དེ་ཡོན་ཏན་བརྗོད་ནས་དེའི་འབྲས་བུ་རེད་བསམ་པ། ཡོན་ཏན་བརྗོད་པ་རེད་བ། ཡོན་ཏན་བརྗོད་ཡག་པོ་རེད་གཅིག་རེད་ཟེར་དུས་ག་ལ་མི་གཞན་གྲགས་པ་བཟོ་གི་ཡོད་ར། དེ་བཟོས་པའི་འབྲས་བུ་རེད་བསམ་པ། ད་དེ་ནས་མ་གྲགས་པ་འདྲ་བོ་གཅིག་གཅིག་གིས་གྲགས་པ་མ་བྱུང་བ་ཡིན་ན་ད་དེ་ང་རང་སྐྱེ་བ་སྔོན་མ་གི་རེད་བ། སྐྱེ་བ་སྔོན་མ་ལ་སྦྱར་ནས་སྐྱེ་བ་སྔོན་མ་ང་རང་གིས་མི་གཞན་ལ་ཡོན་ཏན་གང་ཡང་མ་བརྗོད་པ་དེ་འདྲ་བསྡད་དུས་མི་གཞན་གྱིས་ཚུར་ག་པར་བརྗོད་ཀྱི་རེད་བསམ་པ་བྱོས་ར། འོ་ད་དེ་འདྲ་བྱེད་ཡ། འོ་དེ་ནས་རྙེད་པ་མ་རྙེད་ཟེར་དུས་ག་ལ། དཔལ་འབྱོར་འདྲ་བོ་མ་རྙེད་ན། མ་རྙེད་པ་དེ་སྐྱེ་བ་སྔོན་མ་ང་རང་གིས་སྦྱིན་པ་མ་བཏང་བ་རེད་བསམ་པ། རྙེད་པ་དེ་ང་རང་གིས་སྐྱེ་བ་སྔོན་མའི་སྦྱིན་པ་བཏང་བའི་འབྲས་བུ་རེད་བསམ་པ། ད་དེ་འདྲ་བས་དེ་འདྲ་བྱུང་བའི་སྐབས་དེ་ལ་ཞེ་པོ་ཅིག་ཧང་སང་བྱས་ནས་རྦད་དེ་དགའ་མི་དགའ་བ་ཅིག་ཡོང་གི་འདུག་བ། འོ་དེ་འདྲ་མི་བྱེད་ཡ། མགོ་སྙོམས་བྱེད་དགོས་རེད། རེད་བ། མགོ་སྙོམས་བྱེད་ཤོག་གསུངས་རེད། དེ་ཡིན་དུས་ག་ལ་ང་ཚོ། དེ་ཡོད་བ། སྐྱེས་བུ་དམ་པའི་མཚན་ཉིད་བཞག་ཡོང་དུས། སྐྱེས་བུ་དམ་པའི་མཚན་ཉིད་བཞག་ཡོང་དུས་ག་རེ་བཞག་གི་ཡོད་རེད། བསྟོད་ནས་དགའ་བར་མི་འགྱུར་བ། སྨད་ནས་མི་དགའ་མི་འགྱུར་བ། རང་གི་ཡོན་ཏན་ལེགས་གནས་པ། སྐྱེས་བུ་དམ་པའི་མཚན་ཉིད་ཡིན་ཟེར་གྱི། སྐྱེས་བུ་དམ་པ་ཟེར་དུས་ག་ལ་བསྟོད་ནས་མ་དགའ་བ་མེད་པ། བསྟོད་ནས་དགའ་བ་མེད་པ། སྨད་ནས་མི་དགའ་བ་མེད་པ། དེ་ནས་རང་གི་ཡོན་ཏན་ཟེར་དུས་ག་ལ་ད་ཚུལ་ཁྲིམས་ཏིང་ངེ་འཛིན་ཤེས་རབ། དེ་འདྲ་གི་ཡོན་ཏན་ཆ་ཚང་ཡོད་དེ་ཉིད་དེ་ལ་སྐྱེས་བུ་དམ་པ་ཟེར་གྱི་ཡོད་རེད། འོ་ད་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་ད་ཁྱེད་རང་གིས་འཇིག་རྟེན་ཆོས་བརྒྱད་པོ་དེ་མགོ་སྙོམས་མཛོད། གསུངས་ཨ། ད་དེ་ཡིན་དུས། དེའི་ཁ་ཐུག་དེ་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་ནང་ལོགས་འདི་འདུག་བ། རྙེད་པ་དག་ནི་མང་བྱུང་ཞིང་། གྲགས་དང་སྙན་པ་བྱུང་གྱུར་ཀྱང་། རྙེད་དང་གྲགས་པས་འཚོ་བྱས་ཏེ། གང་འདོད་གདུང་བས་བཏུལ་མེད་དོ། ད་ང་ཚོ་འདི་ཡིན་དགོས་རེད་བ། ཚེ་འདི་ལ་དཔལ་འབྱོར་འདྲ་བོ་ཞེ་པོ་ཅིག་ཡག་པོ་ཅིག་རྙེད་པ་རེད་བ། དེ་ནས་ཚེ་འདི་ལ་ཡང་གྲགས་པ་འདྲ་བོ་ཞེ་པོ་ཅིག་བྱུང་ཡོད་ན་ཡང་རེད་བ། ཚེ་ཕྱི་མ་འགྲོ་བའི་སྐབས་དེ་ལ་དཔལ་འབྱོར་དང་གྲགས་པ་གི་ཚོགས་དང་བཅས་པ་སོ་སོ་མཉམ་དུ་འགྲོ་ཡག་གི་ཆ། སོ་སོ་མཉམ་དུ་འགྲོ་ཡག་ཡོང་གི་རེད་པས་ཟེར་ན་ཡོང་གི་མ་རེད། བྱས་ བྱས་ཙང་ད་ཚེ་འདི་ལ་གྲགས་པ་བྱུང་བ་དཔལ་འབྱོར་ག་རེ་ཡོད་ན་ཡང་མཐའ་མ་དེ་ལ་སོ་སོ་གཅིག་པུ་རེད་བ། མར་ནང་ལ་སྤུ་བཏོན་པ་ནང་བཞིན་འགྲོ་ཡ་རེད་མ་གཏོགས་སྐྱེ་བ་ཕྱི་མ་ལ་སོ་སོའི་རྣམ་པར་ཤེས་པའི་རྒྱུན་གྱིས་འགྲོ་ཡ་རེད་མ་གཏོགས་སོ་སོ་ཚེ་འདི་གི་ཡོན་ཏན་ཆ་ཚང་ཁྱེར་བྱས་འགྲོ་ཡ་ཡོད་མ་རེད། ཡིན་དུས་ག་ལ་ཚེ་འདི་གི་ཡོན་ཏན་ཆ་ཚང་ཁྱེར་འགྲོ་ཡ་ཡོད་ན་ད་ཚེ་འདི་གི་དཔལ་འབྱོར་ལོངས་སྤྱོད་ཆ་ཚང་ཁྱེར་འགྲོ་ཡ་ཡོད་དགོས་ཀྱི་རེད། དེ་ཡོད་ན་ད་རྒྱུ་ནོར་ལོངས་སྤྱོད་ཡོད་དེ་ཆ་ཚང་རྒྱུ་ཆེ་ཡ་དེ་ཚོ་གང་ག་ལོ་དེ་ནས་རྒྱུ་ཆ་ཚང་ཁྱེར་འགྲོ་ཡ་ཅིག་དེ་ནས་ད། དེ་འདྲའི་ད་ལྟ་བར་དུ་རྣ་བས་ཐོས་ཡོད་མ་རེད། མཐོང་ཡོད་མ་རེད། ཐོས་ཡོད་མ་རེད། ངོ་མ་དེ་འདྲའི་ཁྱེར་ནས་སྐྱེ་བ་ཕྱི་མ་ལ་འགྲོ་རེད་ཟེར་ནས་མཐོང་མ་མྱོང་། ཐོས་མ་མྱོང་། རེད་བ། དེ་འདྲ་ཡིན་ཙང་དེ་འདྲ་ཡོད་མ་རེད། དེ་འདྲ་ཡིན་ཙང་ད་ཚེ་འདི་གི་རྙེད་པ་དང་ཚེ་འདི་གི་གྲགས་པ་ལ་ཆགས་པ་མ་བྱེད། རེད་བ། དེ་གསུང་གི་ཡོད་རེད། དོན་དག་ལ། རྙེད་དང་གྲགས་པའི་ཚོགས་བཅས་ཏེ། གང་འདིར་གདུང་བས་ལྟོས་མེད་དོ། འོ་ཡ། ད་དེ་རིང་ས་བཅད་འདྲ་བོ་གསུམ། ས་བོན་གྱི་གཉེན་པོ་འབད་པ། གཉེན་པོ་ལ་འབད་པ་བྱེད། ས་བོན་གྱི་གཉེན་པོ་ཡོན་ཏན་ག་རེ་ཟ། ས་བོན་གྱི་གཉེན་པོ་ཡོན་ཏན་སྒོམ་པ་བྱེད། དེ་ནས་འཇིག་རྟེན་ཆོས་བརྒྱད་མགོ་སྙོམས་བྱེད་ཚུལ་ཟེར་བྱེད། མགོ་སྙོམས་བྱེད་ཚུལ་གྱི་ད་ས་བཅད་གསུམ། ས་བཅད་གསུམ་ནང་ལོགས་ལ་ཡ་རྩ་བ་གསུམ་འགྲོ་དགོས་ར། ད་དེ་བྱེད། དེ་འདྲ་ཅིག་རེད་ད། ད་ཨ་ནི་དྲི་བ་ཡོད་རེད། ད་དྲི་བ་ཡོད་ན། བདག་ཉིད་དེ་བདག་མེད་རྟོགས་པའི་ཤེས་རབ་ལ་ཟེར་ཏེ། བདག་མེད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ། འོ་དེ་དང་ཨ་ནི་སྟོང་ཉིད་ཀྱི་ཁྱད་པར་ག་རེ་རེད། བདག་མེད་རྟོགས་པའི་ཤེས་རབ་དང་སྟོང་ཉིད་ཟེར་དེ། ཁྱད་པར་ག་རེ་ཡོད་ཟེར། ད་བདག་མེད་རྟོགས་པའི་ཤེས་རབ་དང་སྟོང་ཉིད་ཟེར་དེ་སྤྱིར་བཏང་མིང་ཁ་ཁ་མ་གཏོགས་དོན་དག་གཅིག་པ་རེད། བདག་མེད་ཟེར་ཡ་དང་སྟོང་ཉིད་ཟེར་ཡ་དང་། གཅིག་གི་གནས་ལུགས་ཟེར་ཡ་དང་། དེ་ཚོ་གང་ག་ལོ་གཅིག་པ་རེད། མིང་གི་རྣམ་གྲངས་རེད། བདག་མེད་ཟེར་དུས་གང་ཟག་གི་བདག་མེད། ཆོས་ཀྱི་བདག་མེད། ད་སྟོང་ཉིད་ལབ་དུས་གང་ཟག་བདག་མེད་ཁོ་རང་སྟོང་ཉིད་རེད། ཆོས་ཀྱི་བདག་མེད་ཁོ་རང་སྟོང་ཉིད་རེད། སྟོང་ཉིད་ཟེར་དུས་ག་ལ་དེ་རེད། ད་ག་རེ་དོན་དག་ངོ་མ་དེ་གནས་ལུགས་ཟེར་བ་རེད། གཞི་དེ་གི་གནས་ལུགས། གཞི་དེ་གི་རང་བཞིན། གཞི་དེ་གི་རང་བཞིན་མཐར་ཐུག་དེ་ལ་ཡང་བདག་མེད་དང་གནས་ལུགས་ཟེར་དོ། སྟོང་ཉིད་རྟོགས་པའི་ཤེས་རབ། སྟོང་ཉིད་ཀྱིས་ཨ་ནི་ཡང་ད་བྱམས་སྙིང་རྗེ་སྒོམ་ཡ་ལ་ཕན་གྱི་ཡོད་རེད་བ། རེད་ད། སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དེ་ད་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད་བསམ་པ་སྦྱོར་བ། དཔེར་ན་ང་ཚོ་ཆགས་པ་སྐྱེ་སའི་གཞི། སྡང་བ་སྐྱེ་སའི་གཞི་གཉིས་ཀ་ལ་རང་བཞིན་གྱིས་མ་གྲུབ་པ་རེད་བསམ་པའི་བློ་ཤུགས་ཆེན་པོ་སྐྱེས་པ་ཡིན་ན། ཆགས་པ་སྐྱེ་སའི་གཞི་དང་སྡང་བ་སྐྱེ་སའི་གཞི་གཉིས་པོ་ལ་ཉེ་རིང་མེད་པ་གཉིས་ཀ་ལ་བརྩེ་བ་སྐྱེ་ཡ། རེད་བ། ད་རང་གི་རྒྱུད་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྩིས་ཟིན་པ་ཞིག་སླེབས་ཡོང་དུས་དེ་ནས་གཞན་ལ་སྙིང་རྗེ་གི་ཡོད་རེད། གང་ཡིན་ཟེར་ན་སྙིང་རྗེ་ག་འདྲ་བྱེད་ཀྱི་རེད་ལབ་ན། ད་ག་རེ་བ། གཞི། ང་རང་ཚོ་སྣང་བ་ད་ག་རེ་བ། ང་རང་ཚོ་ལ་ཡ་དགྲ་དང་གཉེན་ཟེར་ཡ་དེ་ཚུར་འདུག་ཡུལ་དུས་ནས་རང་བཞིན་གྱིས་གྲུབ་པ་སྣང་གི་ཡོད་རེད། སྣང་བ་ནང་བཞིན་མི་འདུག་བསམ་པ་རྟོགས་ཡོང་དུས་ག་ལ། དེ་ནས་དགྲ་དང་གཉེན་ཟེར་ཡ་དེ་ལ་དེ་བརྩེ་བ་སླེབས་ཡོད། རེད་བ། ད་ལྟ་དེ་ག་རེ་ཟེར་བ་རེད། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་ཟེར་གྱི་དེའི་ནང་ལོགས་ལ་སྟོང་ཉིད་རྟོགས་ན་སྙིང་རྗེ་སྐྱེ་བ་གསུང་གི་འདུག་ད་རྩ་བ་དེ་དྲན་མ་སོང་། དེ་ནས་རྗེ་བཙུན་མི་ལ་གིས་སྟོང་ཉིད་རྟོགས་ན་སྙིང་རྗེ་སྐྱེ་ཟེར་ལ་རེད། སྟོང་ཉིད་རྟོགས་ན་སྙིང་རྗེ་སྐྱེ། སྙིང་རྗེ་སྐྱེ་ན་བདག་གཞན་མེད། བདག་གཞན་མེད་ན་གཞན་དོན་འགྲུབ་ཟེར་གྱི། གཞན་དོན་སྒྲུབ་ཡ་ལ་བདག་དང་གཞན་དབྱེ་བ་མེད་པ་བཟོ་དགོས་རོ། ང་ཁོ་དབྱེ་བ་ཕྱེ་བསྡད་པས་ན་གཞན་གྱི་དོན་སྒྲུབ་ཐུབ་མ་རོ། ད་ནི་ང་དང་ཁོ་ཟེར་ཡ་དེ་དབྱེ་བ་མེད་པ། དབྱེ་བ་མེད་པ་བདག་གཞན་མེད་པ་ཟེར་དུས་ང་ལ་ཆགས་པའི་ཆགས་པ་གཞན་ལ་སྡང་བའི་སྡང་བ་ཟེར་ཡ་ཅིག་མེད་པ་བྱས། གཞན་གཅེས་འཛིན་གྱི་བློ་སྐྱེས་པས་ན། གཞན་བདེ་བ་ལྡན་འདོད་སྡུག་བསྔལ་བྲལ་འདོད་བློ་སྐྱེས་པས་ན་གཞན་དོན་སྒྲུབ་ཐུབ་ཀྱི་རེད། དེ་ཡོང་ཡ་རྩ་བ་འདྲ་བོ་དེ་སྟོང་ཉིད་ལ་གོ་བ་ཆགས་དགོས་ཡ། རེད་བ། བྱས་ཙང་ད་ང་ཚོ་དེ་རེད་བཞག་བརྩེ་བ་སྐྱེ་ཡག་གི་གཞི་རྩ་བ་འདྲ་བོ་དེ་ཡོང་ཡག་དེ་ལྟ་བའི་ཆ་ནས་ཡོང་གི་འདུག་ལྟ་བ། ལྟ་བ་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་གྱི་འདུག་ལྟ་བ་རྟེན་འབྱུང་གི་དེ་ཁོ་ན་ཉིད། ད་ལྟ་བ་རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པ་རྩ་བ། ལྟ་བ་རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པ་སྐྱེ་ཡག་ལ་ཡང་རྩ་བ་འདྲ་བོ་དེ་མིན་ན་ཡང་རྨང་གཞི་འདྲ་བོ་དེ་མི་རྟག་པ་སྒོམ་ཡག་དེ་རེད་བཞག་མི་རྟག་པ། མི་རྟག་པ་བསྒོམས་པས་ན། དེ་ནི་ལྟ་བ་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་ཅིག་སྐྱེ་ཡ་གི་མཐུན་རྐྱེན་སླེབས་ཡ་ཅིག་རེད་ཤག་མ་གཏོགས་མི་རྟག་པ་དང་དེ་ཚོ་གང་བསམ་བློ་མ་བཏང་བ་ཅིག་ལྟ་བ་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་དེ་དཔེ་དཀའ་ལས་ཁག་པོ་རེད་ཤག་དེ་ཡིན་དུས་ད་ལྟ་ང་ཚོས་འགྲོ་ཡིན་པ་ཚུལ་བཞིན་ཡིད་ལ་བྱེད་པ་སྒོམ་ཟེར་དུས་ག་ལ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་ཟེར་ཅིག་ སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་མི་རྟག་སྡུག་བསྔལ་སྟོང་པ་བདག་མེད། དེ་ནས་ཡར་ཕྱིན་ནས་དེ་ནི་བདག་མེད་ཕྲ་མོ་སྒང་འགྲོ་དགོས་འདུག་དེ་བཞིན་ལ་འདི་གར་ས་ཁ་ཤས་ཀ་ལག་ལེན་བྱེད་ན་ལ་སྟོང་ཉིད་སྒོམ་སྒོམ་བྱས་ནས་སྟོང་ཉིད་བལྟས་པའི་སྒོམ་སྐབས་ལ་ཡང་ནི་ཅིག་སེམས་ནང་ལ་ཡང་གས་གས་མེད་པ་ཞིག་ལ་ག་བ་འགྲོ་དགོས་ཀྱི་ཡོད་མེད་དེ་ཁྱོན་ནས་ཤེས་ཀྱི་མི་འདུག་ལ་དེ་ག་འདྲ་ཞིག་ལ་ཐུག་གི་ཡོད་ན། ག་འདྲ་ཟེར་ག་འདྲ་ཟེར། སྟོང་ཉིད་སྒོམ་སྒོམ་བྱས་ལ། སྟོང་ཉིད་སྒོམ་དེ་ད་ཅིག་སྟོང་ཉིད་སྒོམ་སྒོམ་ལ་དེ་ད་སེམས་ནང་ལོགས་ལ་ཡང་གས་གས་མ་བསམ་པ་འདྲ་བོ་ཞིག་ད་ག་བ་འགྲོ་དགོས་ཀྱི་ཡོད་མེད་དེ་ཤེས་ཀྱི་མི་འདུག་ལབ་དེ་ག་འདྲ་ལ་ཐུག་ཡོད། ད་དེ་སྟོང་ཉིད་སྒོམ་སྟངས་ནོར་འགྲོ་གི་རེད། སྟོང་ཉིད་སྒོམ་སྟངས། སྟོང་ཉིད་ཟེར་དུས་ག་ལ་ཅིག་གི་མེད་པ་རང་གོ་བ་ཡིན་ན། སྟོང་ཉིད་ཀྱི་གོ་བ་དེ་ཡག་པོ་མ་ཆགས་པ་ཡིན་ན། མེད་པ་གོ་བའི་བཟོ་འདྲ་ཅིག་རེད། སྟོང་པ་ཉིད་ལབ་དུས་མེད་པ་རང་ཅིག་གོ་བ་ཡིན་ན་དེ་ནི་སྐྱོན་ལྷག་ཡོད་རེད། སྟོང་པ་ཉིད་ལ་ལྟ་ཡིན་ན་ཤེས་རབ་ཆུང་རྣམས་ཕོངས་པར་འགྱུར་ཟེར་དུས་སྟོང་པ་ཉིད་མེད་པར་གོ་བ་ཡིན་ན། སྟོང་པ་ཉིད་ཀྱི་གོ་དོན་དེ་མེད་པའི་ཕྱོགས་ལ་གོ་བ་ཡིན་ན་དེ་ནི་མི་དེ། མེད་པ་རང་གོ་བ་ཡིན་ན་ལས་རྒྱུ་འབྲས་མི་འདུག་བསམ་ཡོད་རེད་བ། ལས་རྒྱུ་འབྲས་མི་འདུག་བསམ་པ་ཡིན་ན་དེ་ནི་སྐྱེ་བ་ཕྱི་མ་ངན་སོང་ལྷུང་འགྲོ་གི་ཡོད་རེད། ལས་རྒྱུ་འབྲས་མེད་པར་ལྟ་བའི་ལྟ་བ་དེ་ངན་སོང་སྐྱེ་གཞིར་འགྱུར་བ། དེ་ཡིན་དུས་དེ་སྟོང་ཉིད་དེ་གོ་བ་ཡག་པོ་ཆགས་ཡ་དེ་གལ་ཆེན་པོ་རེད། སྟོང་ཉིད་ཀྱི་གོ་དོན་དེ་ཡག་པོ་མ་ཆགས་པ་ཡིན་ན་ཉེན་ཁ་ཚ་པོ་རེད་བ། ད་ལྟ་དེ་རྩ་བ་ཤེས་རབ་ན་ཡོད་རེད་རོ། སྟོང་པ་ཉིད་ལ་ལྟ་ཡིན་ན་ཤེས་རབ་ཆུང་རྣམས་ཕོངས་པར་འགྱུར། ཇི་ལྟར་སྦྲུལ་ལ་བཟུང་ཡིན་ན་རིག་སྔགས་ངན་པ་སྒྲུབ་པར་བྱེད། སྟོང་པ་ཉིད་ཀྱི་ལྟ་སྟངས་ནོར་བ་ཡིན་ན། ལས་རྒྱུ་འབྲས་མི་འདུག་བསམ་པ་ཡིན་ན་ངན་སོང་ལྷུང་འགྲོ་གི་རེད། སྦྲུལ་ཟེར་ཡ་དེ་བཟུང་སྟངས་ཡག་པོ་མ་ཤེས་པ་ཡིན་ན། ཁ་ཤས་འདི་འདྲ་འདུག་ཡ། ཤིང་ནགས་དཀྱིལ་ལ་སེམས་མི་ཁ་ཤས་སྦྲུལ་དེ་ཚོ་ཟ་བྱེད་མཁན་འདུག་སྦྲུལ་ཟ་མཁན་དེ་འདྲ་ཡོད་རེད་བ། ད་སྦྲུལ་ཟ་དེ་འདྲ་འདི་ཚོ་མཁས་པ་འདུག་སྦྲུལ་བཟུང་སྟངས་དེ་ཡག་པོ་འདུག་ད་ང་ཚོ་རྒྱུན་ནས་གོམས་གཤིས་བཅད་མེད་དེ་ཉིད་ཀྱིས་སྦྲུལ་བཟུང་སྟངས་མ་ཤེས་ན་སྦྲུལ་རྐུབ་ཏུ་བ་འཇུ་བ་བྱས་པས་ན། དེ་ནས་དེ་འཇུ་གི་འདུག་སྦྲུལ་བཟུང་མཁས་པ་དེ་ཚོ་མགོ་ལ་འཇུ་གི་འདུག་མགོ་ནས་འཇུས་དུས་མགོ་ནས་འཇུས་འཇུས་དེ་ནས་ཁོ་བག་ཚ་ལས་འགྲོ་དེ་མ་གཏོགས་མི་འདུག་ད་བཟུང་མ་ཤེས་ཀྱི་རྐུབ་ལ་འཇུ་བ་བྱས་ན་ཁོ་ཨ་ལོ་རྒྱབ་བྱས་སོ་རྒྱག་གི་འདུག་དེ་ནས་བསད་ཀྱི་རེད། དེ་གཅིག་དེ་ནས་རིག་སྔགས་ངན་པ་སྒྲུབ་པ་བཞིན་ཟེར་ནས་གསང་སྔགས་ཉམས་ལེན་བྱེད་མ་ཤེས་པ་ཡིན་ན། གསང་སྔགས་ཉམས་ལེན་སྒྲུབ་མ་ཤེས། ད་གསང་སྔགས་ཟེར་དེ་གསང་ཞིང་སྦས་པས་སྒྲུབ་ཡ། རྣལ་འབྱོར་པ་རང་ཉིད་ཀྱིས་གསང་ཞིང་སྦས་པས་སྒྲུབ་ཡ་ཅིག་རེད། དེ་སྒྲུབ་སྟངས་ཡག་པོ་མ་ཤེས་པ་ཡིན་ན་དེ་ནི་ངན་སོང་ལྷུང་འགྲོ་ཡ། རེད་བ། ད་གསང་སྔགས་ཉམས་ལེན་བྱས་ནས་དུད་འགྲོར་སྐྱེས་དེ་ཉིད་དང་། འདྲེ་ལ་སྐྱེས་དེ་ཉིད་དེ་གོ་ཡ་འདུག་བ། ད་སྒྲུབ་མ་ཤེས་པ་རེད། དེ་འདྲ་རེད་ཤག་ད་གོ། བླང་དོར་གྱི་གནས་ལ་ལབ་དོ། དེ་ཆོས་ཕྱོགས་ནས་ག་འདྲ་ལབ་དགོས་ཡོད། ད་དེ་རྗེས་རྒྱབ་སྟངས། བླང་དོར་གྱི་གནས། གནས་དང་། ད་དེ་ཆོས་ཕྱོགས་ནས་འགྲེལ་བཤད་རྒྱབ་སྟངས་ག་འདྲ་རྒྱབ་དགོས་ཡོད། བླང་དོར་གྱི་གནས་ལ། བླང་དོར་གྱི་གནས་ལ་ཟེར་དུས་སྤྱོད་འཇུག་ཨེ། བ་དང་བླང་དོར་གྱི་གནས་ཟེར་དུས་ག་ལ། བླང་བྱ་དགེ་བ་བཅུ། ད་ང་ཚོ་དམའ་སར་སྦྱར་བས་ན་བླང་བྱ་དགེ་བ་བཅུ། དོར་བྱ་མི་དགེ་བ་བཅུ་རེད་བ། དེ་ལ་གནས་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། བླང་དོར་གྱི་གནས་བླང་བྱ་དགེ་བ་བཅུ་ལ་བརྟེན་ནས་བདེ་འགྲོ། མི་དགེ་བ་བཅུ་ལ་བརྟེན་ནས་ངན་འགྲོ། དེ་གནས་རེད། ད་བླང་དོར་ག་རེ་ཟེར་བ་རེད། དགེ་བ་བཅུ་ལ་བརྟེན་ནས་ངན་སོང་ལ་སྐྱེས་པ་ཡིན་ན་གནས་མ་ཡིན་པ་རེད། སྐྱེ་ཡ་ཡོད་མ་རེད། དགེ་བ་བཅུ་ཉམས་ལེན་བྱས་ནས་ངན་སོང་ལ་སྐྱེ་ཡ་ཡོད་རེད། ཡོད་མ་རེད། མི་དགེ་བ་བཅུ་ཉམས་སུ་བླངས་ནས་བདེ་འགྲོ་སྐྱེ་ཡ་ཡོད་རེད། ཡོད་མ་རེད། དེ་གནས་མ་ཡིན་པ། གནས་ལབ་དུས་ག་ལ་བླང་དོར་གྱི་གནས། དགེ་བ་བཅུ་ཉམས་ལེན་བྱས་ན་བདེ་འགྲོ། མི་དགེ་བ་བཅུ་ཉམས་སུ་བླངས་པས་ན་ངན་སོང་། དེ་གནས་ཡིན་པ། དཔེར་ན་སྦྱིན་པ་བཏང་ནས་ལོངས་སྤྱོད་འབྱུང་བ་གནས། སྦྱིན་པ་བཏང་ནས་སེར་སྣ་བྱས་ནས་ལོངས་སྤྱོད་སྐྱེ་ཡ་དེ་གནས་མ་ཡིན་པ། འོ་ད་དེ་རེད། གནས་ལབ་དགོས་རྒྱུ་མཚན་དེ་རེད་ཤག་བླང་དོར་གྱི་གནས་ཟེར། སྟོང་པ་ཉིད་སྒོམ་དུས་ཆ་རྐྱེན་ག་རེ་ག་རེ་ཚང་བ་ལྟ་བསོད་ནམས་དཔག་ཏུ་མེད་པ་དེ་བསགས་དགོས་ཡོད་དགོས་རེད་བ། གཞན་པ་ག་རེ་ག་རེ་ཆ་རྐྱེན་ག་རེ་ཚང་བ་རེད། ད་སྟོང་པ་ཉིད་སྒོམ་པ་ལ་ཆ་རྐྱེན་དེ་ད་ལྟ་དེ་ཆ་རྐྱེན་དང་པོ་ཁོ་རང་དེ་རང་བཞིན་གྱིས་མི་འདུག་བསམ་པ་སྒོམ་པ་བྱས་པས་ན་བློ་ལ་ཤོང་ཡ་དེ་དཀའ་ལས་ཁག་པོ་ཡིན་ས་རེད། ད་བསོད་ནམས་དགོས་རེད་བ། བསོད་ནམས་དགོས་ཀྱི་ཡོད་རེད། བསོད་ནམས་ཀྱི་ཚོགས་དེ་བསགས་དགོས་པ་དེ་བཤད་མ་དགོས་བྱས། ད་དེ་ཡིན་དུས་ད་ལྟ་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད། ཞི་བ་ལྷ་མ་རེད། ཨཱརྱ་དེ་བས་མཛད་པའི་སྤྱོད་འཇུག་དེ་འདུག་བ། བཞི་བརྒྱ་པ་དེ་བསམ་བློ་བཏང་དགོས་ཡིན་ས་རེད། ཉམས་ལེན་བྱེད་སྟངས་དེ། བསོད་ནམས་མ་ཡིན་དང་པོ་འདུག་དང་པོ་ཁོ་རང་སྟོང་པ་ཉིད་གོ་དོན་དེ་བསམ་བློ་མ་བཏང་བ་བྱས། བསོད་ནམས་བསགས་ཡག་གི་འབད་རྩོལ་བྱས། དེ་ནས་ཡང་རགས་པ་རགས་པ་བསམ་བློ་བཏང་ཡ་དེ། དང་པོ་ཁོ་རང་ནི་ཕྲ་མོ་སྐད་ཆ་མེད་པ་བྱས། མི་རྟག་པ་ཅིག་མི་རྟག་པ་དེ་ལ་ཕྲ་རགས་ཡོད་མ་རེད། མི་རྟག་པ་ཕྲ་མོ་རང་སྒོམ། རེད་བ། དང་པོ་ མི་རྟག་པ་དེ་ལ་ཕྲ་མོ་དང་ག་རེ་ཟ། མི་རྟག་པ་རགས་པ་དང་ཕྲ་མོ་ཟེར་ཡ་ཞིག་འདུག་རགས་པ་ལབ་དུས་ག་ལ་ང་ཚོ་མཐོང་ཆས་མཐོང་ཡ་ཡོད་ནས་མེད་པ་ཡོད་པ་ཞིག་མེད་པ་ཆགས་འགྲོ་ཡ་དེ་ཚོ་བསམ་བློ་བཏང་། ད་དེ་ཡོང་ཡ་ལ་ཕྲ་མོ་ཁོ་སྐད་ཅིག་སྐད་ཅིག་ནས་འགྱུར་བ་འགྲོ་བའི་རང་བཞིན་ཡིན་པ་བསམ་བློ་བཏང་དགོས་རེད་བ། དེ་ནས་འདུས་བྱས་ཀྱི་ཆོས་ཐམས་ཅད་མི་རྟག་པའི་རང་བཞིན་ཡིན་པ་ཅིག་སྒོམ། རེད་བ། སྒོམ་ཚར་བའི་རྗེས་ལ་ད་འདུས་བྱས་ཆོས་མི་རྟག་པའི་རང་བཞིན་སྒོམ་ཚར་བ། དེ་ཡིན་དུས་ད་འགྱུར་བ་འགྲོ་བའི་རང་བཞིན་ཡིན་པ་སྒོམ། ད་དེ་འདྲ་བའི་འདུས་བྱས་ཀྱི་ཆོས་དེ་ཚོ་ད་ཅིག་གི་ཟག་བཅས་ཀྱི་ཆོས་ཟེར་དགོས་རེད། ད་དེ་ཚོ་གང་ག་སྡུག་བསྔལ་གྱི་རང་བཞིན་ཡིན་བསམ་པ། དེ་བས་དེ་ཚོ་གང་ག་ལོ་ད་ལོངས་སྤྱད་བྱའི་ཆོས་ཡིན་ན་ཡང་དེ་ལ་བརྟེན་དྲགས་པ་ཡིན་ན་སྡུག་བསྔལ་མ་གཏོགས་མི་འདུག་བསམ་པ་སྡུག་བསྔལ་རང་བཞིན་སྒོམ། རེད་བ། ད་དེ་ནས་བྱས་ནས་དེ་ནས་བདག་མེད་རགས་པ་དེ་སྒོམ་ཡ་ཡིན་ཟེར། རང་རྐྱ་ཐུབ་པའི། ང་ཚོས་དཔེར་ན་གཟུགས་འདྲ་བོ་ཆ་བཞག་པ་ཡིན་ན། གང་ཟག་ལས་ལོགས་སུ་བཏགས་ཡོད་ར། གང་ཟག་ལས་ལོགས་སུ་ང་ཚོ་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་ཤེས་ཕུང་པོ་ཟེར་དུས་ག་ལ་གང་ཟག་དང་རྦད་དེ་གཙོ་བོ་ཁག་འདྲ་བོ་ཅིག་ཕུང་པོ་ཟེར་དུས། གང་ཟག་གི་དབང་བསྒྱུར་བྱ་འདྲ་བོ་ཅིག་གང་ཟག་ལབ་དུས་ཕུང་པོ་དབང་བསྒྱུར་བྱ་འདྲ་བོ་ཅིག་འཛིན་གྱི་འདུག་དབང་བསྒྱུར་མཁན་འདྲ་བོ་འཛིན་གྱི་འདུག་དེ་འདྲས་མེད་བསམ་པ་ཅིག་ཕུང་པོ་ལ་བརྟེན་ནས་གང་ཟག་དེ་བཏགས་པ་ཡིན་བསམ་བློ་བཏང་ཡ་དེ། རང་རྐྱ་ཐུབ་པའི་རྫས་ཡོད་མེད་པ་སྒོམ། དེ་སྒོམ་ཡོང་དུས་དེ་ནས་དེ་ཡག་པོ་བྱས་བློ་ལ་ཡར་གནས་ཚད་འདྲ་བོ་སླེབས་ཡོང་དུས་དེ་ནས་གང་ཟག་ཟེར་ཡ་དེ་ལྟོས་ཙམ་ཅིག་མ་གཏོགས་རང་དབང་ནས་གྲུབ་པ་མེད་བསམ་པ་སྒོམ་ཡ་དེ། ང་ཚོའི་བློ་ལ་གང་ཟག་ཟེར་དུས་མཛུབ་གུ་བཙུགས་ས་འདྲ་བོ་ཞིག་སྣང་གི་འདུག་སྣང་བ་ནང་བཞིན་མེད་བསམ། ད་དེ་ནས་སྟོང་ཉིད་ཕྲ་མོ་སྒང་སླེབས་དགོས་རེད། དང་པོ་རགས་པའི་སྒང་རགས་པའི་གི་གོ་བ་དེ་ཚོ་མ་ཆགས་པ་ཡིན་ན་དཔེ་དཀའ་ལས་ཁག་པོ་རེད་ཤག་དེ་ཚོ་ཡང་རིམ་པས་འགྲོ་ནས་ད་ལྟ་འདི་འདུག་བསོད་ནམས་མ་ཡིན་དང་པོར་སྡུག་བར་དུ་དག་ནི་ལྡོག་པ་དང་ཟེར་དུས་བར་དུ་བདག་མེད་རགས་པ་དེ་ཚོ་བསམ་བློ་བཏང་ཡ། བདག་མེད་རགས་པ་ཡོང་ཡ་ལ་དང་པོ་མི་རྟག་པ་དེ་ཚོ་བསམ་བློ་བཏང་ཡ། འགྱུར་བ་འགྲོ་གི་ཡོད་པ། རེད་བ། དེ་འདྲ་བྱས་ནས་དེ་ནས་བདག་མེད་རགས་པའི་སྒོ་ལ་འགྲོ་ཡ་ཅིག་རེད་ཤག་དེ་ནས་བདག་མེད་རགས་པའི་གོ་བ་ཡག་པོ་ཆགས་སོང་ན་གཞི་ནས་བདག་མེད་ཕྲ་མོ་སྒོམ་དགོས་རེད། དེ་སྒོམ་མཁན་རང་ཉིད་མཁས་པ་རེད། ཉམས་ལེན་བྱེད་སྟངས་མཁས་པ་རེད། དེ་ནས་གཞན་ལ་རང་ཉིད་ཀྱི་ཉམས་ལེན་འདི་ནང་བཞིན་བྱེད་པ་ནང་བཞིན་གདུལ་བྱ་གཞན་ལ་ལམ་འདི་འདྲས་བསྟན་བྱས་འགྲོ་མཁན་དེ་མཁས་པ་རེད། རེད་བ། དང་པོ་ཁོ་རང་སྟོང་ཉིད་སྒོམ་ཟེར་ནས་རང་བཞིན་གྱིས་མེད་བསམ་སྒོམ་བསྡད་པ་ཡིན་ན་ཕལ་ཆེར་ཕལ་ཆེར་བློ་ཡུལ་ལ་ཤོང་ཡ་དེ་བློ་ལ་ཤར་ཡ་དེ་དཔེ་དཀའ་ལས་ཁག་པོ་རེད་ཤག་དེ་འདྲ་ཅིག་གསུངས་འདུག་བསོད་ནམས་མ་ཡིན་དང་པོར་སྡུག་ཟེར་རོ། དེ་འདྲ་རེད་ཤག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་གཅིག་གདུལ་བྱ་ལམ་ཁྲིད་ཡོང་དུས་འདི་འདྲ་རེད་དོ། བདེན་པར་གྲུབ་པ་ཡོད་རེད་གསུངས་འདུག་གཅིག་གིས་གསུངས་གཅིག་ག་ལ་བ་ད། སྟོང་ཉིད་བསྟན་མི་རུང་བའི་གང་ཟག་ལ་བདེན་པར་གྲུབ་པ་ཡོད་པར་གསུངས། བདེན་པར་གྲུབ་པ་ཡོད་པར་གསུངས་ནས། དེ་སྡིག་པ་ཡོད་རེད་དགེ་བ་ཡོད་རེད་ཟེར། སྡིག་པ་བྱེད་ཀྱི་ཡོད་མ་རེད། དགེ་བ་སྒྲུབ་དགོས་རེད་ཟེར། བསོད་ནམས་མ་ཡིན་པའི་ལས་ལྡོག་ཡ་དང་དགེ་བའི་བཅུ་དགེ་བ་སྒྲུབ་ཡ་དེ་གསུངས། དེ་ཡག་པོ་ཅིག་སེམས་པ་འདྲ་པོ་མི་རྒྱུད་དག་པོ་ཆགས་སོང་ན་གཞི་ནས། འོ་ད་གང་དགེ་བ་སྒྲུབ་མཁན་གྱི་གང་ཟག་དེ་དང་དེའི་ཕུང་པོ་གཉིས་པོ་དེ་བརྗེ་སྐོར་ལྟ་བུ་དེ་ཡོད་མ་རེད་ཟེར། གང་ཟག་བདག་མེད་རགས་པ་གསུངས། བརྗེ་སྐོར་ལྟ་བུ་གཅིག་ཁོག་འདྲ་བོ་དང་གཅིག་གཙོ་བོ་འདྲ་བོ་དེ་འདྲས་ང་ཚོ་བློ་ལ་ཤར་གྱི་འདུག་ཤར་བ་ནང་བཞིན་ཡོད་མ་རེད་ད་གསུངས། བདག་མེད་རགས་པ་གསུངས། ད་དེ་བདག་མེད་རགས་པ་དེ་གོ་བ་ཡག་པོ་ཞིག་ཆགས་ནས་འོ་དེ་འདྲས་ད་མི་འདུག་ཨ་བསམ་ཡོང་དུས་ག་ལ། འོ་ད་དེ་གདགས་གཞི་ཕུང་པོ་དེ་དང་བཏགས་ཆོས་གང་ཟག་གཉིས་ཀ་ལ་ལྟོས་ཙམ་གྱིས་མ་གཏོགས་ལྟོས་མེད་རང་དབང་དུ་གྲུབ་ཡོད་མ་རེད་ད་ཟེར་ནས་བདག་མེད་ཕྲ་མོ་གསུང་གི་ཡོད་རེད། རེད་དོ། དེ་ནས་བདག་མེད་ཕྲ་མོ་བསྒོམས་པས་ན། དེ་ནས་བདག་མེད་ཕྲ་མོ་བློ་ཡུལ་དུ་ཤར་བས་ན། དེ་ནས་ཆགས་སྡང་གི་རིགས་གང་ག་ལོ་བློ་ཡུལ་དུ། ཆགས་སྡང་བློ། ཆགས་སྡང་གི་བློ་བྱེད་རོ། དེ་རྩ་བ་ཉིད་ནས་ཟད་ཐུབ་ཀྱི་ཡོད་རེད། བདག་མེད་རགས་པ་བསྒོམ་པ་དང་། བདག་མེད་རགས་པ་བསྒོམ་པ་ལ་བརྟེན་ནས་ཆགས་སྡང་མངོན་གྱུར་བ་ཟད་འདུག་མངོན་གྱུར་བ་ལབ་དུས་སྐྱེ་བཅུག་ད་རྐྱེན་འཕྲད། ཨོ་ད་དེ་མེད་ཨ་བསམ་པ་ཅིག་དེ་ལ་ཆགས་པའི་ཆགས་པ་དེ་མངོན་གྱུར་བ་སྐྱེ་ཡ་མེད་པ་བཟོས་བཞག་འདུག་རགས་པ་བསྒོམས་པས་ན། ཡིན་ཏེ་རྩ་བ་ཉིད་ནས་མར་ཟད་ཡ་ཅིག་མི་འདུག་རྦད་དེ་གདུལ་བྱ་རྩ་བ་ཉིད་ནས་ཟད་བྱས་ནས་ཟད་པའི་ཐར་པའི་གོ་འཕང་ཐོབ་ཡ་དེ་མི་འདུག་ད་ཐར་པའི་གོ་འཕང་ཐོབ་པ་ལ་གཞི་ནས་བདག་མེད་ཕྲ་མོ་སྒོམ་དགོས་རེད། འོ་དེ་འདྲ་ཞིག་གསུངས་འདུག་ཞིབ་ཕྲ་མི་ཤེས་ད། ད་དེ་འདྲ་ཞིག་ངང་ནས་དབུ་མའི་གཞུང་ནང་དེ་འདྲ་གསལ་ཁ་འདུག་འོ་ཡ། འོ་ཡ་ད་དེ་བཞག